དེའི་དོན་ཚིག་དོན་དུ་ཉམས་སུ་བླང་བར་བགྱི་བ་ཡིན་པས་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གང་ཆོས་གསན་པའི་ཀུན་ཏུ་སྤྱོད་པ་རྣམས་ཀྱང་། ལུས་སྦྱིན་དུ་བཏང་སྟེ་དྲང་པོར་ཞུགས་པ་ལ་སོགས་པའི་སྒོ་ནས། དེ་གསན་པ་གནང་བར་ཞུ། ད་ནི་འདི། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ། སྨོན་པ་དང་འཇུག་པའི་བདག་ཉིད་ཅན་ཟེར་གྱི་དེ། དེ་ནི། སྟོན་པའི་གི། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་ཐུགས་རྒྱུད་ལ་འཁྲུངས། དེ་འཁྲུངས་ནས་དེ་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། དེ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་ནས། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར། དེ་འདྲ་བྱས་དུས་དེའི་དང་འཚམས་པའི་གི། དེ་ནི་གདུལ་བྱ་གི་ཡང་རིམ་པ་གསུམ། ཉན་ཐོས་ཀྱི་ལམ་ཐེག་དམན་ཟེར་གྱི་གཅིག་དང་། རང་རྒྱལ་གྱི་ལམ་ལ་འཇུག་མཁན་གྱི་རང་རྒྱལ་དང་། དེ་ནས་བྱང་ཆུབ་སེམས་དཔའི་གི་ལམ་ལ་འཇུག་མཁན་གྱི་ཐེག་པ་ཆེན་པོ་ཟེར་ནས་གསུམ་བྱུང་བ་རེད། སངས་རྒྱས་ཀྱི་གང་ལྟར་གྱི་གདུལ་བྱ་གི་རིམ་པ་གསུམ་ཡོད་རེད། གང་ཟག་བློ་དམན་པ། ཏོག་ཙམ་ཅིག་སེམས་པ་རྒྱ་ཆུང་ཆུང་རང་གཙོ་བོ་དེ་ནས་ཐར་པ་ཐོབ་དགོས་བསམ་མཁན་གྱི་རིགས་ཅན་ཉན་ཐོས་དང་རང་རྒྱལ་ཟེར། ད་གང་ལྟར་ཐེག་པ་གསུམ་ཟེར། ཉན་ཐོས་ཀྱི་ཐེག་པ་དང་། རང་རྒྱལ་གྱི་ཐེག་པ་དང་བྱང་ཆུབ་སེམས་དཔའི་གི་ཐེག་པ་ཟེར་ནས་ཐེག་པ་གསུམ་བྱུང་བ་རེད། དེ་གསུམ་གྱི་ནང་ནས་དེ་ནི། ད་ལྟ་སྤྱོད་འཇུག་གི་གཞུང་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་གི་ཐེག་པ། བྱང་ཆུབ་སེམས་དཔའི་གི་ཐེག་པ་ཟེར། བྱང་ཆུབ་སེམས་དཔའི་གི་ད་གང་ལྟར་ལམ་དང་འབྲས་བུའི་གི་སྐོར་དེ་བཤད་ཀྱི་ཡོད་རེད། ཐེག་པ་གསུམ་གྱི་ནང་ནས་བྱང་ཆུབ་སེམས་དཔའི་གི་ལམ། ཐེག་པ་ཆེན་པོ་ཟེར་གྱི་དེ། ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའི་གི་ལམ་ཟེར་གྱི་དེ་བཤད་ཀྱི་ཡོད་རེད། དེ་ནས་ད་འདི་ལ་བྱང་ཆུབ་སེམས་དཔའི་གི་ལམ་དང་འབྲས་བུ་ཟེར་གྱི་དེ། ག་ཟེར་གི་རེད། ཉམས་ལེན་བྱེད་དགོས་ཡ་དེ་གཙོ་བོ་ཕར་ཕྱིན་དྲུག་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་འོ་དེ་ཡིན་པ་རེད། ད་འདིའི་སྐོར་དེ་སྤྱོད་འཇུག་གི་ནང་དུ་མར་གཏན་ལ་ཕབ་ནས་བཤད་པའི་སྐབས་སུ། དེ་ནས་ལེའུ་9། ལེའུ་10། ལེའུ་10་བསྔོ་བ་ལེའུ་དང་བཅས་པའི་ལེའུ་10་ཡོད། ལེའུ་9་དེ་གི་གཙོ་བོ་ཕར་ཕྱིན་དྲུག་བཤད། དེ་ནས་མཇུག་ལེའུ་10་པ་དེ་གི་བསྔོ་བ་ལེའུ་བསྔོ་བ་བཤད་པ་རེད། དེ་བཤད་དུས་དེའི་ནང་ནས་དང་པོ་ད། ཚུལ་དེ་ལས་ཀྱི་ཕར་ཕྱིན་དྲུག་དེ་སྡོམ་འདྲ་བོ་བརྒྱབ་པ་ཡིན་ན་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་པ་བྱེད་པའི་གི་ལེའུ་གསུམ། ལེའུ་དང་པོ་གསུམ་པོ་གིས་བྱང་ཆུབ་སེམས་དང་པོ་མ་སྐྱེས་པ་སྐྱེས་པ་བྱེད་ཀྱི་རེད། ཡིན་རྒྱུ་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ཁོངས་སུ་འདུ་གི་ཡོད་རེད་དེ། དེའི་བསྡུས་ན་ཚུལ་དེ་ཚུལ་སྡོམ་འདྲ་བོ་བརྒྱབ་པ་ཡིན་ན། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་པ་བྱེད། སྐྱེས་པ་མི་ཉམས་པ་བྱེད། མི་ཉམས་པ་གོང་དུ་གོང་དུ་སྤེལ་བའི་གི་ཐབས་ཅིག་ཡིན་པ་རེད། སྡོམ་བརྒྱབ་ན་དེ་གསུམ་ཁོངས་སུ་འདུ་གི་ཡོད་རེད་བྱང་ཆུབ་སེམས་དཔའ། དེ་བྱས་དུས་ད་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་པ་བྱེད་པའི་གི་ཐབས་དེ་ལ། བྱང་ཆུབ་སེམས་དཔའི་སྡོམ་པ། མཐུན་ཤེས་སྐྱེ་བའི་གི་ཐབས་གཙོ་བོ་དེ་བྱང་ཆུབ་སེམས་དཔའི་གི། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། འགའ་ཤས་བྱང་ཆུབ་སེམས་དཔའི་གི་སྡོམ་པ་སྐྱེ་བའི་གི་འགའ་ཤས་དེ་ལ་སྡིག་པ་སྦྱང་བའི་གི་ལེའུ་ཟེར། ལེའུ་གཉིས་བྱས། དེ་ལེའུ་གསུམ་པ་དེ་གི་བྱང་ཆུབ་སེམས་དཔའི་གི་སྡོམ་པ་དངོས་སུ་ལེན་པའི་གི་ཆོ་ག་བཤད་ཀྱི་ཡན་ལག་བདུན་པ་སྔོན་དུ་སོང་བའི་གི་ཨེ་མ་ལུས་ཀྱི་སེམས་ཅན་ཟེར་གྱི་དེ་བཤད་ཀྱི། འོ་དེ་འདྲ་རེད། དེ་བྱས་ཏེ་ད་བྱང་ཆུབ་སེམས་དཔའི་གི། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བ་བྱེད་པའི་གི་ཐབས། དེ་ནས་བྱང་ཆུབ་སེམས་ཕན་ཡོན་བཤད་པའི་གི་ལེའུ། འདི་ལ་ལེའུ་གཞུང་དང་ལེའུ་མཚན་ཟེར་གཉིས་ཡོད་རེད། དེ་ཡིན་དུས་ལེའུ་གཞུང་གོང་དུ་སོང་མ་རེད། ལེའུ་གི་གཞུང་བཤད་པའི་སྐབས་གཞུང་དོན། ལེའུ་གཞུང་དོན་བཤད་པའི་སྐབས། ད་ལེའུ་གི་གཞུང་དོན་དེ་ལ། དེ་ནས། ད་ལྟ་འདི་འདུག་བ། ལུས་རྟེན་རྙེད་དཀའ་བ། སེམས་རྟེན་བཤད་དཀའ་བ། དེ་ནི་བྱང་ཆུབ་སེམས་དཔའི་གི་ཕན་ཡོན་བཤད་པ་དངོས་ཟིན་པའི་གསུམ། དེའི་གི་ནང་ནས་གསུམ་པ་དེ་རེད། ད་དེ་ལ་སྨོན་འཇུག་སོ་སོ་གི་ཕན་ཡོན་དང་། སྨོན་འཇུག་སྤྱི་ཡི་ཕན་ཡོན་དང་སྨོན་འཇུག་སོ་སོ་གི་ཕན་ཡོན། དེ་ནས་བྱང་ཆུབ་སེམས་དཔའི་རྒྱུད་ལྡན་གྱི་གང་ཟག་ཁྱད་པར་བརྗོད་པ་ཟེར་རྣམ་པ་གསུམ་ཡོད་པ་གི་ནང་ནས། ད་སྨོན་འཇུག་སོ་སོ་གི་ཕན་ཡོན་བཤད་པའི་སྐབས། ད་འདི་ཁ་སང་གི་ཡང་མར་འཕྲོས་ཅིག་ཞུས་པ་ཡིན་ན། དེ་ནི་མ་རེད། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་ཐོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེ་མི་བདེ་བ་དཔག་ཏུ་མེད་པའི་རྩར་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས། འདིའི་དོན་དག་དེ་བཤད་ཡིན་པ། ད་དོན་དག་རྡོག་རྡོག་འདྲ་བོ་ག་རེ་བཤད་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའི་གི་ཕན་ཡོན་འདི་འདྲ་ཡོད་རེད་ཟེར་མང་པོ་བཤད་པ་རེད་བ། ཕན་ཡོན་མང་པོ་ཡོད་པ་དེ། དེ་ནས་ལུང་གིས་གཅིག་པོ་གྲུབ་ཀྱི་རེད། རིགས་པའི་སྒོ་ནས་གྲུབ་ཀྱི་ཡོད་རེད་ཟེར་ན། ད་ལུང་དང་རིགས་པ་གཉིས་སྒོ་ནས་གྲུབ་ཀྱི་རེད། ཞི་བ་ལྷ་གིས། སངས་རྒྱས་ཀྱི་མདོ་སྡེ་ནང་གསུངས་བཞག་པ་དེ་མདོ་བསྡུས་ནས་ཚུར་ལུང་གི་སྒོ་ནས་ཕན་ཡོན་ཡོད་ཚུལ་བཤད་དགོས་རེད་དེ། དེ་མ་ཟད་པའི་གི་རིགས་པའི་སྒོ་ནས་ཀྱང་དེ་ནས་སྒྲུབ་ཀྱི་འདུག། དེ་ག་རེ་རེད་ཟེར་ན། སེམས་ཅན་རྣམས་ཀྱི་ཀླད་ལན་ཙམ། སེམས་ཅན་གང་ཟག་གཅིག་གི་ཀླད་པ་ན་བ་ཟེར་ན་མགོ་ན་བ་འདྲ་བོ་གཅིག་བསམ་པ་ཐག་པ་ནས་བསལ་ལོ་ཟེར་ན་མགོ་ན་བ་དེ་མེད་པར་གྱུར་ཅིག་སྙམ་དུ་བསམ་ན་ཡང་། དེའི་བསམ་པ་དེ་ཡང་ཕན་འདོགས་བསམ་པ་དང་ལྡན་པ་ཟེར་ན་ཁོ་ལ་ཕན་ཐོགས་པའི་གི་བསམ་པ། ཁོ་ལ་དེ་ག་ཟེར་ཅིག་ཡང་ན། ལས་དང་རྣམ་སྨིན་འདྲ་བོ་ང་རང་ལ་ཁོ་ལ་དེ་འདྲ་བསམ་ན་ང་རང་ལ་ཕན་ཚུར་ཅིག་ཁེ་ཕན་ཞིག་ཐོབ་ཀྱི་རེད་བསམ་ས་དེ་འདྲ་མེད་པ། ཁོ་གཅིག་པོ་ལ་ཁོ་རང་ལ་ཕན་ཐོགས་པའི་གི་ཆེད་དུ་བསམ་པ་དང་ལྡན་པ་སྟེ། དེ་འདྲའི་གི་བསམ་བློ་གི་སྒོ་ནས་ཁོ་ལ་ཕན་སེམས་ཀྱི་སྒོ་ནས་ཀླད་པ་ན་བ་དེ་བསལ་བར་གྱུར་ཅིག་བསམ། དེ་འདྲའི་བསམ་བློ་བཏང་བ་ཡིན་ན། དེ་ནས་བསོད་ནམས་དེའི་གི་བསོད་ནམས་དཔག་ཏུ་མེད་པ་དང་ལྡན་པར་གྱུར་པ་ཅིག་རེད། བསོད་ནམས་རྒྱ་ཆེན་པོ་ཞིག་དེ་ཁ་སང་མཛའ་བོ་བུ་མོའི་གཏམ་རྒྱུད་ཟེར་དེ་བཤད་ཡིན་པ། མཛའ་བོ་བུ་མོའི་གཏམ་རྒྱུད་ཟེར་དེ་བཤད་ནས་བཤད་ཡིན། ད་སེམས་ཅན་གཅིག་ལ། མི་གཅིག་ལ། མི་གཅིག་ལ་སོ་སོ་གི་སྒེར་གྱི་ཁེ་ཕན་བསམ་ཡ་གང་ཡང་མེད་པ་རེད་བ། ང་རང་ཁོ་ལ་ཕར་དེ་འདྲ་ཅིག་བྱས་བྱས་ན་ང་རང་ཁེ་ཕན་ཞིག་ཚུར་དེ་འདྲ་ཐོབ་དགོས་རེད་བསམ་བསམ་གི་བསམ་བློ་བཏང་པ་ཡིན་ན་ཡང་དེ་དེ་ཙམ་གྱི་མ་རེད། ཡང་རྒྱ་ཆེན་པོ་དེ་འདྲ་མ་རེད། སྤྱིར་བཏང་ཡག་པོ་རེད་དེ། ཡིན་ན་ཡང་། ཁོ་ལ་ཕར་ཕན་སེམས་རང་གི་ཐོག་ནས་ང་རང་ལ་ཁེ་ཕན་ཐོབ་ཀྱི་ཡོད་ན་མེད་ན། ཁོ་ལ་གཞན་དག་ཏུ་ཕན་པའི་གི་བསམ་པའི་སྒོ་ནས་བསམ་པ་བཟང་པོ་ཞིག་བསམ་བློ་བཏང་ན། ད་དེ་བསོད་ནམས་རྒྱ་ཆེན་པོ་དགེ་བ་རྒྱ་ཆེན་པོ་ཡོང་གི་རེད། དཔེར་ན་མཛའ་བོ་བུ་མོའི་གཏམ་རྒྱུད་ནང་བཞིན་རེད། དེ་འདྲ་ཡིན་ན། དེ་ནས་སེམས་ཅན་རེ་རེ་མི་བདེ་བ་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ་སྒྲུབ་པར་འདོད་པ་སྨོས་ཅི་དགོས། ད་སེམས་ཅན་རེ་རེ་བཞིན་དུ་ཟེར་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཟེར་གྱི་ཡོད་པ། བྱང་ཆུབ་སེམས་དཔའ་ཟེར་གྱི་དེ་གི་ལས་ཀ་ཁས་ལེན་དམ་བཅའ་དེ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་སེམས་ཅན་རེ་རེ་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། སེམས་ཅན་གཅིག་ལ་དེ་ནས་གཉིས་ལ་དེ་ལ་སྟོང་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་ད་སེམས་ཅན་གྲངས་མེད་པ། དེ་དང་འཚམས་པའི་གི་སེམས་ཅན་གྱི་ལ་གྲངས་མེད་པ་ཡོད་དུས་སྡུག་བསྔལ་གྲངས་མེད་པ་ཅིག་རེད། དེ་སྡུག་བསྔལ་ཐམས་ཅད་བསལ་ན་ཅི་མ་རུང་དེ་བསལ་བར་གྱུར་ཅིག་བསམ་ནས་བསམ་བློ་བཏང་བ་ཡིན་ན་ཟེར་གི་རེད། མི་བདེ་བའི་དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ་ཟེར། ད་དེ་མ་ཟད་པའི་གི་སེམས་ཅན་རེ་རེ་ཡིན་ན་ཡང་སངས་རྒྱས་ཀྱི་ས་ལ་ཐོབ་ན། སངས་རྒྱས་ཀྱི་ས་ལ་འགོད་པར་བྱ་བསམ་ན་སངས་རྒྱས་ལ་ཡོན་ཏན་དཔག་ཏུ་མེད་པ་རེད་བ། དེ་ག་ནང་བཞིན་གྱི་སེམས་ཅན་དཔག་ཏུ་མེད་པ་རེད། དེ་ཡི་སེམས་ཅན་དཔག་ཏུ་མེད་པ་རེ་རེ་ལ་ཡང་ཡོན་ཏན་དཔག་ཏུ་མེད་པ་ཐོབ་པར་གྱུར་ཅིག་ཟེར། དེ་འདྲའི་གི་སྒྲུབ་པར་འདོད་པ་ཡིན་ན་ཟེར། སྒྲུབ་པར་འདོད་པ་མི་ཞུ། ད་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་དེ་འདྲ་ཅིག་རེད། བྱང་ཆུབ་ཀྱི་སེམས་ཟེར་གྱི་དེ་སེམས་ཅན་དཔག་ཏུ་མེད་པ་མང་པོ་ཡོད་པ་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་བསལ་ན་ཅི་མ་རུང་། དེ་དག་གི་ཡོན་ཏན་ཐམས་ཅད་སངས་རྒྱས་ཀྱི་ཡོན་ཏན་གང་ཡོད་པ་དེ་སེམས་ཅན་དེ་དག་ཐམས་ཅད་ལ་ཐོབ་ན་ཅི་མ་རུང་། ཐོབ་པར་བྱེད་དགོས་ཀྱི་འདུག་བསམ་བསམ་བསམ་བློ་ཅིག་རེད། གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་གྱི་རང་གི་དོན་དུ་མ་ཡིན་པ། འོ་ད་དེ་འདྲའི་གི་བསམ་བློ་བཟང་པོ་ཅིག་ཡོད་ན་ད་དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་བཤད་མ་དགོས་པ་སྨོས་ཅི་དགོས་ཟེར་ན་བཤད་མ་དགོས་པ་ཅིག་རེད། ད་ནི་ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲ་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། ད་འདི་འདྲ་བོ་གི་བསམ་པ་དེ་རེད་བ། དེ་སྔ་སུ་གཅིག་ལ་བྱུང་མ་མྱོང་བ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་འོང་དུས་ལྷ་རྣམས་ཀྱིས་ནམ་མཁའ་ནས་སྔར་ཆོས་ཀྱིས་མ་བསྐོར་བ་གི་ཆོས་ཀྱི་འཁོར་ལོ་བསྐོར་རོ་གསུངས་པ་རེད་ཟེར། སྔར་སུ་གང་གིས་འདི་འདྲ་གི་ཅིག་ཆོས་ཟབ་མོ་ཅིག་གསུང་མ་ཤེས་པ། གསུང་མ་ནུས་པ་ཅིག་སངས་རྒྱས་ཀྱིས་གསུངས་པ་རེད། དེའི་ནང་ནས་ད་བྱང་ཆུབ་ཀྱི་སེམས་དཔའི་གི་ཉམས་ལེན་ཟེར་གྱི་དེ། དེ་ནི་ཤིན་ཏུ་རྩ་ཆེན་པོ་ཅིག་དེ་འདྲ་བྱེད་དུས་ད་འདི་དེ་སྔ་ཕ་ཡིན་ན་རེད་མ་ཡང་སུ་ལ་འདི་འདྲ་ཕན་སེམས་བྱུང་། ལྷ་དང་དྲང་སྲོང་རྣམས་ཀྱང་ཚངས་པ་ལ་ཡང་འདི་ཡོད་དམ་དེ་ཡོད་པ་མ་ཡིན་ཞེས་བྱུང་མྱོང་བ་མ་རེད། སེམས་ཅན་དེ་དག་ཉིད་ལ་ནི་རང་གི་དོན་དུ་འདི་འདྲའི་སེམས་རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་བྱེད། ད་སེམས་ཅན་དེ་དག་ཉིད་ལ་སྔོན་རང་གི་དོན་དུ་འདི་འདྲའི་གི་སེམས། དཔེར་ན་རང་གི་དོན་དུ་སྡུག་བསྔལ་ཐམས་ཅད་མེད་པར་བཟོ་ནས་དེ་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པར་བཟོ་ཟེར་ན་འགྲིག་འདུག་ཡང་ན་རང་གི་དོན་དུ་རང་དོན་དུ་རང་གི་སྡུག་བསྔལ་ཐམས་ཅད་མེད་པར་བཟོ་ནས་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཐོབ་པར་བཅུག་དགོས་འདུག་བསམ་བསམ་གྱི་བསམ་བློ་ཅིག་བཏང་མ་ཤེས་པ་རེད། དེ་རང་སུ་གཅིག་གིས་དེ་འདྲ་བྱེད། རྨི་ལམ་དུ་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་བྱེད། གཞན་སེམས་ཅན་ཐམས་ཅད་དེ་འདྲ་བོ་ཅིག་སྤྱོད་པ་ཞིག་སྤྱོད་ཅིག་འོང་བ་སྤྱོད་ཅིག་བསམ་པའི་བསམ་བློ་ཅིག་ག་ལ་སྐྱེས་ཏེ་སྐྱེ་མ་མྱོང་པ་ཅིག་རེད། གཞན་དག་རང་གི་དོན་དང་ཡང་། མི་འཇུག་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པས་སྨོས་ཅི་དགོས། གཞན་དག་སེམས་ཅན་རང་མ་ཚད་པའི་རང་ཉིད་ལ་དེ་འདྲ་བྱུང་མ་བྱུང་པ་མ་ཚད་གཞན་དག་ རང་གི་ཅིག་མཛའ་བཤེས་ཡིན་ན་རེད། གྲོགས་པོ་ཡིན་ན་རེད། ད་སུ་འདྲ་ཅིག་ཡིན་ན་ཡང་དེ་ཚོ་ལ་ཡང་འདི་འདྲ་གི་སེམས་བཟང་པོ་དེ་བྱུང་མྱོང་མ་རེད། གཞན་དག་རང་གི་དོན་དུ་དེ་ཚོ་ལ་ཡང་སྨོན་ལམ་དང་ཡང་མི་འཇུག་ན། སེམས་ཅན་གྱི་དོན་དུ་སེམས་དེ་ག་ལ་འཇུག་ཏུ་འཇུག་པ་མ་ཡིན་ཞེས། སེམས་ཀྱི་རིན་ཆེན། སེམས་ཀྱི་རིན་པོ་ཆེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་སྔ་ན་མེད་པ་དེ་དེ་སྔ་གཏན་ནས་སྐྱེས་མ་མྱོང་པ་རྨད་དུ་བྱུང་བ་ཅིག་རང་སེམས་ལ་འཁྲུངས་པ་རེད། འགྲོ་བ་ཀུན་གྱི་དགའ་བའི་མཆོག། སེམས་ཅན་སྡུག་བསྔལ་རྩད་གཅོད་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་ཞག་གཅིག་ལ། འགྲོ་བ་ཀུན་གྱི་དགའ་བའི་རྒྱུ། འགྲོ་བ་ཐམས་ཅད་ཀྱི་མི་དགའ་ས་ཅིག་སུ་གཅིག་མེད་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་གྱི་དེ་སུ་ལ་བཤད་ན་དེ་དགའ་བའི་རྒྱུ་རེད། དེ་དགའ་བ་ཐོབ་པའི་རྒྱུ་རེད། མི་ཚང་མ་གི་དེ་དགའ་ས་ཅིག་སེམས་ཅན་སྡུག་བསྔལ་རྩད་གཅོད་པ། སྡུག་བསྔལ་ཐམས་ཅད་མེད་པ་བཟོ་བའི་གི་རྩི་ལྟ་བུའམ་སྨན་ལྟ་བུར་གྱུར་པ། དེ་རིན་ཆེན་སེམས་རིན་པོ་ཆེ་ལྟ་བུ་བྱང་ཆུབ་སེམས་ཀྱི་བསོད་ནམས་གང་ཡིན་པ་དེ་ལ་ཇི་ལྟར་ཞག་གཅིག་ལ། ཞག་གཅིག་ལམ་ཟེར་ན་དེ་ཚད་རྒྱབ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་རིན་པོ་ཆེ་འདི་ལ་ཞག་ཟེར་ན་ཚད་བརྒྱབ་པ། ཞག་ཟེར་ན་དཔེར་ན་ང་ཚོ་འདི་ཁང་པ་འདྲ་བོ་ཡིན་ན་ཚད་བརྒྱབ་ནས་ཁང་པ་དེ་ཆེ་ཆུང་ག་ཚོད་འདུག་མཐོ་དམན་ག་ཚོད་འདུག་དེ་གཞལ་གྱི་ཡོད་རེད་བ། བྱང་ཆུབ་སེམས་ཀྱི་དེ་ལ་དེ་ནས་རིན་ཐང་ག་ཚོད་རེད། གོང་ཚད་ག་ཚོད་ཅིག་བསྡད་ཀྱི་རེད་ཟེར་ན་དེ་འདྲའི་གི་རིན་གཞལ་དུ་མེད་པ། འཇལ་མ་ཐུབ་པ་ཅིག་དེ་ལ་ཇི་ལྟར་ཞག་གཅིག་ལ། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་མཆོད་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། ད་ཕན་པར་བསམ་པ་གཞན་ལ་ཕན་ཐོགས་པར་གྱུར་ཅིག་བསམ་ནས་གི། ཅིག་ལྷག་བསམ་རྣམ་དག་གི་སྒོ་ནས་གཞན་ལ་ཕན་འདོད་ཀྱི་བསམ་པ་ཅིག་བཏང་བ་ཡིན་ན། དེ་ནས་སངས་རྒྱས་ཐམས་ཅད་ལ་ཕྱི་ཡི་གི་མཆོད་པ་དེ་སྟོང་གསུམ་གང་བ་ཙམ་ཕུལ་བ་ཡིན་ན་ཡང་དེ་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་ན། ཁྱད་པར་དུ་འཕགས་པ་ཡིན་ན་སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས། སེམས་ཅན་ཐམས་ཅད་བདེ་བ་གི་དོན་དུ་བརྩོན་པ་ལ་སྨོས་ཅི་དགོས། ད་འདི་དཔེར་ན་དེར་མཆོད་པ་ཕུལ་ཟེར་གྱི་དེ་སྤྱིར་བཏང་མཆོད་པ་ཕུལ་ཡ་དེ་ལ་ག་ཟེར་གི་རེད་ཟེར་ན་འདི་འདྲའི་གི་མཆོད་པ་ཕུལ་ཡ་དེ་ཀུན་སློང་འདྲ་བོ་གང་ཡང་མེད་པ་རེད་བ། བྱང་ཆུབ་ཀྱི་སེམས་ཟེར་གྱི་འདྲ་བོ་དང་། དེ་ནས་དེ་འདྲའི་གི་མེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་རྩིས་མ་ཟིན་པའི་གི་ད་མཆོད་པ་ཕུལ་ཡ་བྱོས་རོགས། མཆོད་པ་ཕུལ་ཡ་ཕྱག་འཚལ་བ་ག་རེ་མི་དགོས་ག་རེ་བྱས་པ་ཡིན་ན་ཡང་། རྒྱ་ཆེན་པོ་ག་རེ་མི་དགོས་ག་རེ་བྱས་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་ཟེར་གྱི་དེ། བྱང་ཆུབ་ཀྱི་སེམས། དུས་ཚོད་ཐུང་ཐུང་ཅིག་རང་གི་སེམས་རྒྱུད་ལ་ཤེས་ན་དེ་དགེ་བ་ཆེ་བ་ཡོད་རེད། ཕན་ཡ་ཆེ་བ་ཡོད་རེད་གསུངས་པ་རེད། དེ་རེད་མ་གཏོགས་ཡང་མཆོད་པ་ཕུལ་བའི་སྐབས་སུ་མཆོད་པ་ཕུལ་དུས་དེ་ཡང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ན་དེ་དེ་ལས་ཁྱད་པར་དུ་འཕགས་པ་ཡོང་གི་རེད་བ། བསམ་པ་དེ་ཡང་བྱང་ཆུབ་ཀྱི་སེམས་རྩིས་ཟེར་བ། དཔེར་ན་ཞོགས་ཀས་ཡོན་ཆབ་ཅིག་ཕུལ་གྱི་ཡོད་ན་ཡང་འདི་ཡོན་ཆབ་ཕུལ་ཡ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཕྱིར་ད་ང་བསོད་ནམས་ཀྱི་ཚོགས་བསགས་ནས་ལྷ་ལ་མཆོད་པ་ཕུལ་གྱི་ཡོད། མཆོད་མེ་ཕུལ་གྱི་ཡོད། སྤོས་ཕུལ་གྱི་ཡོད་བསམ་དེ་འདྲའི་གི་བསམ་བློ་ཡོད་ན་ད་འདི་དགེ་བ་དེ་ཡང་གཞན་དང་མ་འདྲ་བའི་གི་ཁྱད་པར་དུ་འཕགས་པ་ཡོང་གི་ཡོད་རེད། འོ་ཁྱད་པར་དུ་འཕགས་པ་ཡོང་གི་ཡོད། དགེ་བ་ཆེ་ཆེ་ཆུང་ཆུང་ཟེར་གྱི་དེ་གཙོ་བོ་དེ་གལ་ཆེ་ཤོས་ཀྱི་སོ་སོ་བསམ་བློ་བཏང་ས་ཡི་སྒོ་ནས་ཁྱད་པར་ཡོང་གི་འདུག་བ། ད་དཔེར་ན་མི་གཅིག་གིས་བསམ་བློ་གང་ཡང་བཏང་མ་ཤེས་མཁན་གྱི་མི་གཅིག་གིས་ད་སྒོར་མོ་འབུམ་མང་པོའི་གི་ཕ་གི་མཆོད་པ་ཕུལ་དེ་འདྲ་བྱེད་ཀྱི་ཡོད་ན་ཡང་། ཁོའི་བསམ་བློ་དེ་ང་རང་གི་ཅིག་མི་གི་ལྟ་ས་ལ་རྫིག་པོ་ཡོང་གི་འདུག་བསམ་བསམ་འདྲ་བོ། ཡང་ན་ང་རང་གི་ཅིག་ཚོང་འདྲ་བོ་ལམ་འགྲོ་འགྲོ་བའི་གི་ཆེད་ཡིན་བསམ་དེ་འདྲའི་གི་བསམ་བློ་ཅིག་ཕུལ་བ་ཡིན་ན། སྤྱིར་བཏང་དགེ་བ་ཡོད་རེད་དེ་དེ་བ་དགེ་བ་ཆེན་པོ་མ་རེད། ད་བྱང་ཆུབ་སེམས་ཀྱི་རྩིས་ཟིན་ནས་རེད་བ། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཆེད་དུ་དེ་ནི་ངས་མཆོད་པ་ཕུལ་གྱི་ཡིན་བསམ། མེ་ཏོག་གཅིག་ཙམ། ཆུ་ཏིང་པོ་གང་ཙམ་ཅིག་གཙང་མ་ཕུལ་བ་ཡིན་ན་ཡང་དེའི་དགེ་བ་དེ་གཞལ་དུ་མེད་པ་ཅིག་རེད། དེ་རེད། འདི་དེ་ཚོ་དེ་རེད། དེ་ལ་ཇི་ལྟར་ཞག་གཅིག་ལའང་། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་མཆོད་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། སེམས་ཅན་མ་ལུས་པ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དེ་ནི་ངེད་ཀྱི་ཚོགས་བསགས་ཀྱི་ཡིན། དགེ་བ་སྒྲུབ་ཀྱི་ཡིན་བསམ། དེ་བྱེད་དུས་གང་ལྟར་བསམ་བློ་བཏང་སྟངས་ཀྱི་སྒོ་ནས་ཁྱད་པར་ཆེན་པོ་ཡོང་གི་འདུག་བ། འོ་ཁྱད་པར་ཆེན་པོ་ཡོང་གི་ཡོད། དེ་བྱེད་དུས་དུས་རྒྱུན་དུ་འདོན་པ་འདོན་གྱི་ཡོད་ན་རེད། སྐོར་ར་སྐོར་གྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ཡང་ཀུན་སློང་བཅོས་རྒྱུ་དེ་གལ་ཆེན་པོ་རེད། ཀུན་སློང་བཅོས་ནས་སེམས་ཅན་གྱི་དོན་དུ་ལས་ཀ་བྱེད་ཀྱི་ཡོད་བསམ་བསམ། འོ་དེ་བྱེད་དགོས་པས། བདེ་དོན་བརྩོན་པ་སྨོས་ཅི་དགོས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ད་མི་སུ་ཡིན་ན་ཡང་སྡུག་བསྔལ་འདོད་མཁན་ཡོད་མ་རེད། བདེ་བ་འདོད་ཀྱི་ཡོད་རེད། བདེ་བ་ཡིན་བདེ་སྡུག་འདོད་ཀྱི་ཡོད་རེད་དེ། བདེ་སྡུག་སྒྲུབ་མ་ཤེས་པའི་དབང་གིས་དེ་ནི་གང་ཟག་སོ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 ་བདེ་སྡུག་གི་ཡོད་མེད་ཀྱི་ཁྱད་པར་དེ་འགྱུར་འགྲོ་གི་ཡོད་རེད། མི་ཡང་དེ་འདྲ་འདུག་མི་གཅིག་པ་ཡིན་ན་ཡང་རེད་བ། ད་མི་གཅིག་ལུང་པ་གཅིག་ནང་བསྡད་མཁན་ཡང་ན་ཕ་མ་གཅིག་པོ་ཡིན་ན་ཡང་། དམིགས་ཡུལ་འདྲ་བོ་དེ་བདེ་བ་འདོད་ཀྱི་ཡོད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། ཡང་ལས་ཀ་ལས་སྟངས་ཤེས་མ་ཤེས་སྒོ་ནས་གཅིག་དེ་དཔེ་ཡག་པོ་ཆགས། གཅིག་དེ་སྡུག་བསྔལ་གྱི་གནས་སུ་ལྷུང་འགྲོ་བ་དེ་འདྲ་ཡོང་འདུག་དེ་བྱེད་དུས་དེ་ཚོ་ག་རེ་རེད་ཟེར་ན། བླང་དོར་གྱི་གནས་མ་ཤེས་པའི་དབང་གིས་ཡོང་གི་ཡོད་རེད། འོ་བདེ་བ་ ཐོབ་དགོས་ཀྱི་ཡོད་ན་བདེ་བའི་རྒྱུ་དགེ་བ་སྒྲུབ་དགོས་ཀྱི་རེད། སྡུག་བསྔལ་སྤང་དགོས་ཀྱི་ཡོད་ན་སྡུག་བསྔལ་གྱི་རྒྱུ་མི་དགེ་བ་སྤང་དགོས་ཀྱི་རེད། འོ་དེ་འདྲ་བྱེད་དུས། དེ་ཡི་ཁྱད་པར་རེད། བདེ་སྡུག་ཟེར་གྱི་དེ་དགེ་བ་དགེ་སྡིག་སྒྲུབ་ཤེས་མི་ཤེས་དེ། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲར། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་ལྡན་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་། གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཐུན་ག་ལ་ཡིན། ད་དེ་འདྲས་གང་ཞིག་བདེ་བས་ཕོངས་པ་དང་། གང་ཟག་གང་ཞིག་ལ་བདེ་བས་ཕོངས་པ་ཟེར་ན་བདེ་བ་མེད་པ། སྡུག་བསྔལ་མང་ལྡན་ཟེར་སྡུག་བསྔལ་མང་པོ་ཡོད་མཁན། འོ་དེ་དག་ལ། དེ་ནས་བདེ་བས་ཀུན་གྱིས་ཚིམ་པ་ཟེར་ནས་སྡུག་བསྔལ་བདེ་བས་ཕོངས་པ་དེ་ལ། ཕོངས་ཟེར་ན་སྡུག་བསྔལ་བདེ་བ་མེད་པ་རེད་བ། དེ་ནས་དེ་ལ་བདེ་བ་ཚང་མ་ཐོབ་ནས་བདེ་བ་ཀུན་གྱིས་ཚིམ་པ། ད་བདེ་བ་ག་རེ་ཡིན་ན་ཅིག་བདེ་བ་མ་ལུས་པ་ཐམས་ཅད་ཐོབ། སྡུག་བསྔལ་ཐམས་ཅད་གཅོད་པ་བྱེད། སྡུག་བསྔལ་ཐམས་ཅད་མེད་པ་བྱེད་པ། དེ་ཡི་རྒྱུ། གཏི་མུག་ཀྱང་ནི་སེལ་བར་བྱེད་པ། དེ་དང་དགེ་མཐུན་ག་ལ་ཡིན། གཏི་མུག་མ་རིག་པ་ཡང་སེལ་བར་བྱེད་པའི་དེ་ནས་ནུས་པ་དང་ལྡན་པའི་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལྟ་བུའི་དགེ་བ་མཚུངས་པ་ག་ལ་ཡོད། འོ་དེ་འདྲ་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲ་ག་ལ་ཡོད། དེ་རེད། བཤེས་ཟེར་ན་མཛའ་བཤེས། བསོད་ནམས་དེ་འདྲ་བ་ག་ལ་ཡོད་པ་མ་ཡིན། དེ་བྱས། ད་དེ་རིང་འདི་ནི་མ་རེད། ཕན་བཏགས་ལན་འཇལ་གང་ཡིན་པ། དེ་ཡང་རེ་ཞིག་སྔར་བས་ཀྱང་། མ་བཅོས་ལེགས་པར་སྐྱེས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། ཕན་བཏགས་ལན་ལྡོན་ཟེར་འདུག་ཕན་བཏགས་པ་ཟེར་ན་དང་པོ་རང་གི་ཕར་ཅིག་ཕན་བཏགས་ནས་རེད་བ། ཅ་ལག་འདྲ་བོ་ཅིག་བྱིན། ཡང་ན་ཁོ་ལ་ལས་ཀ་འདྲ་བོ་ཅིག་ལས་རོགས་བྱས། ཡང་ན་ཁོ་ལ་ཅིག་ན་ཚ་ཡོད་ན་ན་ཚ་དེ་ལ་ནད་གཡོག་འདྲ་བོ་བྱེད་རོགས་བྱས། དེ་ཕར་ཕན་བཏགས་པ་མི་ཤེས་ད། ཕན་བཏགས་ནས། མ་རེད། འོ་དེ་འདྲ་ཕན་བཏགས་ནས་ལན་ལྡོན་པ་ཟེར་ན་དེ་འདྲའི་གི་མི་གཅིག་གིས་ཕན་བཏགས་པ་ཡིན་ན་རེད་བ། ད་མི་དེ་གི་གཞུག་མ་ཁོ་རང་དཀའ་ངལ་ཡར་སེལ་འོང་ན། ང་ཁ་སང་མི་དེ་གིས་དཔེ་རོགས་པོ་བྱས་སོང་། ང་དཀའ་ངལ་འཕྲད་སྐབས་སུ་མི་འདི་འདྲ་ཅིག་གིས་ང་ལ་དཔེ་རོགས་པོ་བྱས་སོང་། དེ་བྱས་དུས་ད་ངས་ཁོ་ལ་ཕར་ལན་བྱས་ནས་ཕན། ངས་ཁོ་ལ་ཕན་ལན་ཟེར་གི་རེད་བ། ཁ་སང་ང་ལ་ཚུར་རོགས་པོ་བྱེད་ཡ་དེ་གི་ད་ཁོ་ལ་ངས་ཁོ་ལ་ཕར་དྲིན་ལན་འཇལ་ཟེར་གི་རེད་བ། དྲིན་ལན་འཇལ། བཀའ་དྲིན་འཇལ་ནས་དྲིན་ལན་འཇལ་ནས་དེ་ནས་ཁོ་ལ་ཕར་ཅིག་ངས་སྤྲད་དགོས་ས་ཡོད་ཟེར་ནས་དེ་འདྲའི་བྱས་པ་ཡིན་ན་ཟེར་གི་རེད། ཕན་འདོགས་ལན་བདའ་གང་ཡིན་པ། དང་པོ་ཚུར་སྤྲད་ནས། ཚུར་སྤྲད་པ་དེ་ལ་ཕར་གཞུག་མ་ལན་སྤྲད་པ་དེ་ལ། དྲིན་ལན་འཇལ་ཟེར་གི་ཡོད་རེད་བ། བཀའ་དྲིན་འཇལ་བ་དེ། དེ་འདྲའི་བྱས་པ་ཡིན་ན་དེ་ཡང་རེ་ཞིག་སྔར་བས་ན་དེ་ཡང་ཡག་པོ་ཅིག་རེད། འཇིག་རྟེན་གྱི་མི་བཟང་པོ་ཟེར་གི་ཡོད་རེད། ཁོ་མི་བཟང་ངན་ཤེས་མཁན་རེད་བ། ཁོ་བཀའ་དྲིན་ཤེས་མཁན། དཔེར་ན་ཕ་མ་ཡིན་ན་ང་རང་ཆུང་ཆུང་གི་དུས་སུ་ཕ་མ་གིས་དཔེ་གཅེས་སྐྱོང་བྱས་ནས་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད་བ། དེ་བྱས་དུས་ཕ་མ་རྒན་གོག་རེད་སོང་ན་ཕ་མ་ལ་དེ་ནས་དྲིན་ལན་འཇལ་ནས། ཕ་མ་ལ་གཡོག་བཞེངས་བྱས། ཟས་གོས་སྤྲད་དེ་འདྲ་བྱས་ན་མི་བཟང་པོ་རེད་ཟེར་གི་རེད་བ། ཁོ་ཕ་མ་དྲིན་ལན་ཤེས་མཁན་མི་ཡ་རབས་རེད། དེ་མི་ཚོ་བསྔགས་བརྗོད་བྱེད་གི་རེད། དེ་ཡང་རེ་ཞིག་སྔར་བས་ན་ཟེར། དེ་བསྔགས་བརྗོད་བྱེད་པའི་འོས་སུ་ཡིན་ན་ཟེར། མ་བཅོས་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཟེར། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་མི་ལ་གཞན་ལ་རོགས་པོ་བྱེད་ཟེར་གྱི་དེ་ག་འདྲ་ཞིག་རེད་ཟེར་ན་དེ་ག་ཙམ་གྱིས་མ་རེད་ཟེར་དེ་ཟེར་གྱི། ཕར་རོགས་པོ་བྱས་ན་ཚུར་ལན་ལ་ང་ཚུར་རོགས་པོ་བྱེད་ཡོང་བསམ་བསམ་དེ་འདྲའི་བསམ་བློ་ཡོད་མ་རེད། རོགས་པོ་བྱེད་རོགས་བྱོས་ཟེར་ནས་སྐྱོ་ཡང་དགོས་ཀྱི་ཡོད་མ་རེད། མ་སྐྱོ་ཟེར་ན་ང་ལ་ཅིག་རོགས་པོ་བྱེད་རོགས་བྱོས། ང་དཀའ་ངལ་འདུག་ཟེར་ནས་ཉམ་ཐག་ཅིག་ཡིན་ན། མི་བཟང་པོ་ཞིག་ལ་ང་ལ་དཀའ་ངལ་འདུག་རོགས་པོ་བྱེད་རོགས་བྱོས་ཟེར་ཕར་སྐྱོ་ན་ཚུར་བྱས་ན་ཡང་བྱེད་མཁན་ཡོང་གི་རེད་བ། ཕར་དཀའ་ངལ་དེ་ཞུས་ནས་དེ་ནི་ཚུར་རོགས་པོ་བྱེད་མཁན་ཡོང་གི་རེད། བྱང་ཆུབ་སེམས་དཔའ་དེ་དེ་འདྲས་དགོས་ཀྱི་མ་རེད། མ་བཅོས་ལེགས་པར་བྱས་པ་ཡིན། གང་ཟག་མཆོག་དམན་སུ་འདྲ་ཅིག་ཡིན་ན་ཡང་རང་གི་ནུས་པའི་གི་རོགས་པ་བྱེད་ཐུབ་ས་ཅིག་ཡོད་ན། དེ་ལ་སྐྱོ་དགོས་ཀྱི་མ་རེད། རོགས་པ་བྱེད་རོགས་བྱོས་ཟེར་དགོས་ཀྱི་མ་རེད། ཁོ་དེ་ནས་གང་ཡང་ཞུ་མ་དགོས་པ་གི་ལེགས་པར་བྱས་པ་ཟེར་ན་སོ་སོ་ལ་དེ་ནས་ཅིག་བདེ་བ་འབྱུང་བའི་གི་རྒྱུ་སྡུག་བསྔལ་སྤང་བའི་གི་ཐབས། བྱང་ཆུབ་སེམས་དཔའ་མ་གཞན་གྱི་རེད། ལེགས་པར་བྱས་པ། དེ་འདྲ་བ་བྱང་ཆུབ་སེམས་དཔའ་སྨོས་ཅི་དགོས། དེ་ལྟ་བུ་གི་བྱང་ཆུབ་སེམས་དཔའ་ལ་དེ་ནས་བསྟོད་བསྔགས་བྱེད་དགོས་པ། བསྔགས་པ་འོས་པ། བསྟོད་པ་འོས་པའི་གི་ཡུལ་ཡིན་པ་སྨོས་ཅི་དགོས། ད་འདི་དེ་རེད། འདི་དེ་རིང་ཉི་མ་འདི་ས་བཅད་གསུམ་པ་འདི་རེད་དེ་ས་འདི་རེད་དེ་འདུག་བྱང་ཆུབ་སེམས་དཔའི་གི་སེམས་དང་ལྡན་པའི་གང་ཟག་ལ་ཆེ་བ་བརྗོད་པ་ཟེར་གྱི་དེ། ད་འདི་སྨོན་པ་སེམས་བསྐྱེད་དང་བྱང་ཆུབ་འཇུག་པ་སེམས་བསྐྱེད་གཉིས་ཀྱི་བསྟོད་པ་བརྗོད་སོང་བ་གོང་ལ། སྤྱིར་བཏང་བྱང་ཆུབ་སེམས་ཟེར་གྱི་དེ་ལ་ཕན་ཡོན་ཆེན་པོ་ཡིན་པ། ཕན་ཡོན་དཔེའི་སྒོ་ནས་བསྟན་པ། དེ་ག་ནང་བཞིན་གྱི་སྨོན་འཇུག་སྤྱིའི་ཕན་ཡོན། སྨོན་འཇུག་སོ་སོ་གི་ཕན་ཡོན་ཟེར་ནས་དེ་འདྲ་བྱས་ནས་བསྟན་སོང་། ད་སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་སེམས་དང་ལྡན་པའི་གང་ཟག་དེ་ལ་ ག་འདྲ་ཅིག་རེད་ཟེར་ན། འོ་གང་ཟག་དེ་ཡང་དེ་འདྲ་ཅིག་རེད། བྱང་ཆུབ་སེམས་ལྡན་པའི་གི་གང་ཟག་ཅིག་ཡིན་ན། དེ་ནི་དེ་གང་ཟག་དེ་ག་རེ་བྱེད་དགོས་ཟེར་ན། སེམས་ཅན་ཐམས་ཅད་ལ་སྐྱོབ་མ་དགོས་བཞིན་དུ། རེ་བ་བཅའ་མི་དགོས་བཞིན་དུ་ཚང་མ་ལ་ཁོ་དང་བླངས་ཀྱི་སྒོ་ནས་རོགས་པ་བྱེད་ཀྱི་རེད། དེ་འདྲའི་བྱེད་མཁན་གྱི་མི་དེ་ལ་དེ་ནི་བསྟོད་པ་འོས་པ་གི་ཡུལ། མཆོད་པ་འོས་པའི་གི་ཡུལ་ཡིན་པ་དེ་བཤད་མ་དགོས་པ་ཅིག་རེད་ཟེར། ཡ་རབས་བཟང་པོ་ཟེར། འཇིག་རྟེན་ན་ཡང་ཁོ་མི་ཡ་རབས་བཟང་པོ་ཟེར་རོ། དེ་འདྲ་རེད། ཡང་གཞན་དག་བཤད་ཀྱི་རེད། འགྲོ་བ་ཉུང་ཟད་ནར་མར་ཟས་སྦྱོར་བ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། གཉིས་སྐྱེས་ཉེར་སྤྱད་འགྲང་བར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཞེས་སྐྱེ་བོས་བཀུར་ཟེར། ད་འཇིག་རྟེན་ན་ཧ་ཟེར་དཔེར་ན་རེད་བ། འགྲོ་བ་ཉུང་ཟད་ནར་མར་ཟས་སྦྱོར་བ། འགྲོ་བ་རྣམས་ལ་ཉུང་ཟད་ཅིག་ཉུང་ཟད་ཟེར་ན་ཉུང་ཉུང་། ནར་མར། ནར་མ་ཟེར་ན་ཟས་དཀྱུས་མ། ཟས་སྦྱིན་པ་ཡིན་ན་ཟེར། དཔེར་ན། མི་ཆེན་པོ་གཅིག་རེད་བ། མི་ཆེན་པོ་གཅིག་གིས་དེ་ནི་སྤྲང་པོ་ཚོ་ལ་དུས་ཚོད་གཅིག་བཟོས་ནས། ད་དཔེར་ན་ཚེས་པ་ཡིན་ན་ཚེས་པ་15་ཉིན་པོ་འདྲ་བོ། ཡང་ན་ཚེས་པ་8་འདྲ་བོ། ཚེས་བཟང་དུས་བཟང་དེ་འདྲ་གཅིག་ལ་སྤྲང་པོ་ཚང་མ་ཤོག་ངས་ཁ་ལག་སྤྲད་ཀྱི་ཡིན་ཟེར། སྦྱིན་པ་བཏང་གི་ཡིན་ཟེར། འོ་དེ་འདྲའི་གི་དུས་ཚོད་ལ་དེ་ནི་ཁ་ལག་སྤྲད། ད་ཁོ་སྤྲང་པོ་ཡིན་དུས་ཏོག་ཙམ་ཅིག་བརྙས་བཅོས་འདྲ་བོ། མ་གི་བསྡད་ས་དེ་ཡིན་ན་ཡང་གདན་ཐབས་ཆག་ཅིག་བཏིང་། དེ་ནི་ཁོ་རང་གི་ཡིན་ནི་མ་ཁ་ལག་སྤྲད། དེ་འདྲ་བྱས་ན་ཟེར་གི་རེད། སྐད་ཅིག་ཟས་ཙམ་སྦྱིན་པ་བྱེད་པ་དང་། གཉིས་སྐྱེས་ཉེར་སྤྱད་དེ་འདྲའི་གི་ཁོ། རྙེད་པ་དང་སྐྱེས་པ་ཟེར་ན་སྤྲད་མཁན་དེ་ཁོ་སྦྱིན་བདག་ཆེན་པོ་ཡིན་མདོག་མདོག་སྤྲད་ས་གི་སྤྲང་པོ་རེད་མདོག་མདོག་དེ་འདྲ་བྱས་ནས། ཨ་ནི་ཁ་ལག་ཐེངས་མ་གཅིག་སྤྲད་ན་ཁོ་ཉིན་ཁ་ཞོགས་ཀས་སྤྲད་ན་ཉིན་ཤས་ཙམ་ཅིག་བར་དུ་གྲོད་ཁོག་ལྟོགས་མ་རེད་བ། རྒྱགས་འགྲོ་གི་རེད་བ། འོ་ཉེར་སྤྱད་འགྲང་བར་བྱེད་པ་ཡང་ཟེར། ད་དཔེར་ན་དེ་འདྲ་ཅིག་རེད། ཉེར་སྤྱད་འགྲང་བར་བྱེད་པ་ཡང་ཟེར་ན། མི་ཆེན་པོ་ཞིག་གིས། སྦྱིན་བདག་འདྲ་བོ་ཞིག་གིས། མི་ཚང་ཆེན་པོ་ཞིག་གིས་སྤྲང་པོ་ལ་ཁ་ལག་དེ་ནས་ཉི་མ་ཟླ་བ་རེ་རེ་ལ་ཐེངས་མ་རེ་རེ། ཡང་ན་ཟླ་བ་རེ་རེ་ཐེངས་མ་གཉིས་གཉིས་ཁ་ལག་སྤྲད་ཀྱི་ཡིན། ས་ཆ་འདི་ན་ལ་ཤོག་ཟེར། འོ་དེ་འདྲ་བྱས་ནས་ཁ་ལག་སྤྲད་པའི་སྐབས་སུ་ཡང་ཁོ་སྤྲང་པོ་ཡོད་དུས་ང་ཚོའི་གི་བསྡད་ས་ཁང་པ་ཡར་ནང་ལ་ཡར་ཁྲིད་ཀྱི་མ་རེད་བ། མ་གིའི་འོག་ལ་མི་ནས་བཞག་དེ་དེ་ལ་ཁོ་རང་ཁ་ལག་སྤྲད། ཁ་ལག་སྤྲད་ནས་ཨ་ནི་ཁོ་རང་ཉི་མ་རྟག་པར་དེ་འདྲ་སྤྲད་པ་ཡིན་ན། ད་འདི་དགེ་བ་བྱས་པ་ཡིན་ཞེས་སྐྱེ་བོ་ཀུན། མི་ཚང་མ་གིས་འོ་འདི་མི་ཡ་རབས་རེད། ཁོས་དགེ་བ་ཆེན་པོ་བསགས་སོང་ཟེར། ཁོས་བསོད་ནམས་ཆེན་པོ་བསགས་སོང་། སྤྲང་པོ་ཚོ་ལ་དེ་ནི་ཚེས་པ་15་འདྲ་པོ་དུས་ཚོད་རྟག་པར་ལ་དེ་ནི་སྤྲང་པོ་ཡོད་དོ་ཅོག་ཚང་མ་ལ་ཁ་ལག་སྤྲད་ཀྱི་འདུག་བ་ཟེར། ཁོ་བསོད་ནམས་ཆེན་པོ་རེད་འདུག་བ་ཟེར་ནས་མི་ཚོ་གིས་གུས་བཀུར་བྱེད་ཀྱི་རེད་ཟེར། དེ་འདྲ་གི་སྤྲད་མཁན་མི་དེ་ལ་དགེ་བ་བྱས་པ་ཡིན་ཞེས་སྐྱེ་བོས་བཀུར། སྐྱེ་བོ་རྣམས་ཀྱིས་དེ་འདྲ་གི་སྦྱིན་བདག་ཁ་ལག་སྤྲད་མཁན་གྱི་མི་དེ་མི་ཉམ་ཆུང་རྒྱུ་མེད་མཁན་སྤྲང་པོ་ལ་རྟག་པར་ཁ་ལག་སྤྲད་ཀྱི་འདུག་ཁོ་ཡག་པོ་རེད་ཟེར་ནས་མི་དེ་ལ་གུས་བཀུར་བྱེད་ཀྱི་རེད། འོ་དེ་རེད། ད་དེ་ལས་དཔེ་དེ་དེ་ལས་ཀྱང་། དེ་ལས་ཀྱང་རེད་བ། ད་བྱང་ཆུབ་སེམས་དཔའ་ཟེར་གྱི་དེ་དེ་ཙམ་གྱིས་མ་རེད། གཞན་གྱི་དོན། ད་ད་ལྟ་འདི་ཡང་ཁོ་གཞན་དོན་བྱེད་ཀྱི་ཡོད་རེད་བ། མི་སྐྱོ་པོ་ལ་ཁ་ལག་སྤྲད་དེ་ཁོ་མི་གཞན་ལ་ཕན་བཏགས་པའི་ཆེད་དུ་ཁོས་ལས་ཀ་ལས་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་དེ་ཡང་ཡག་པོ་རེད། གུས་བཀུར་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་བྱེད་ཟེར་གྱི་དེ་དེ་ཙམ་གྱིས་མ་རེད། དེ་ལས་ཧ་ལས་པ་གི་ཚད་མཐོ་བ་ཞིག་རེད། དེ་ག་འདྲ་རེད་ཟེར་ན། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། འོ་དེ་རེད། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་བཏང་ཟེར་གྱི་དེ། གང་ཟག་ཁ་ཤས་ལ་མ་རེད། དཔེར་ན་མི་ཆེན་པོ་ཅིག་གིས་སྦྱིན་པ་གཏོང་ན་ཁ་ལག་སྤྲད་ས་དེ་ཁོ་སྤྲང་པོ་འདྲ་བོ་ཁ་ཤས་ཅིག་རེད་མ་གཏོགས་མི་ཡོད་ཚད་ཚང་མ་ལ་སྤྲད་གི་མ་རེད་བ། སྤྲད་ཐུབ་གི་མ་རེད་བ། བྱང་ཆུབ་སེམས་དཔའི་རྣམས་ཀྱིས་སྦྱིན་པ་བཏང་ས་དེ་ག་རེ་ཟེར་ན། སེམས་ཅན་གྲངས་མཐའ་ཡས་པ་ཟེར། སེམས་ཅན་ལ་གྲངས་མེད་པ་ཅིག་རེད། སེམས་ཅན་ལ་གྲངས་མེད་པ་ཡིན་དུས་སེམས་ཅན་གྲངས་མེད་པ་ཚང་མ་ལ་སྦྱིན་པ་བཏང་གི་རེད་ཟེར། བྱང་ཆུབ་སེམས་དཔའི་སྦྱིན་པ་བཏང་ས་གི་ཡུལ་གྱི་དབང་དུ་བྱས་པ་ཡིན་ན་ཡང་། གྲངས་མཐའ་ཡས་པ་དེ་སེམས་ཅན་གྲངས་མེད་པ་ཚང་མ་ལ་བཏང་གི་ཡོད་པ། སེམས་ཅན་ཁ་ཤས་ལ་བཏང་ཁ་ཤས་ལ་མ་བཏང་བ་དེ་འདྲ་མ་རེད། ཡོངས་སུ་རྫོགས་པ་ལ་བཏང་གི་ཡོད་རེད། དུས་ཚོད་ཀྱི་དབང་དུ་བྱས་པ་ཡིན་ན་དུས་རིང་དུ་ཟེར། དཔེར་ན། སྦྱིན་བདག་ཅིག་གིས་སྤྲང་པོ་ལ་ཁ་ལག་སྤྲད་ཡ་དེ། དུས་ཚོད་ཐུང་ཐུང་ཅིག་རེད། ལོ་དང་ཟླ་བ། ད་ཁོ་ཅིག་བལྟས་བྱས་ན་རང་གི་མི་ཚེ་གཅིག་མི་ཚེ་གཅིག་སྤྲད་ཐུབ་ཡོད་ན་མེད་ན། འོ་དེ་འདྲ་ཅིག་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་རིང་དུ་ཟེར་ན། སེམས་ཅན་ཐམས་ཅད་སངས་རྒྱས་མ་ཐོབ་ཀྱི་བར་དུ། སངས་རྒྱས་མ་ཐོབ་ཀྱི་བར་དུ་དུས་རིང་པོ་ཅིག་ལ་སྦྱིན་པ་བཏང་བས་དུས་རིང་དུ། སྦྱིན་པ་གཏོང་རྒྱུ་གི་དངོས་པོ་དབང་དུ་བྱས་པ་ཡིན་ན་བདེ་བར་གཤེགས་པའི་བདེ་བ་བླ་ན་མེད་ཟེར། ད་མི། ང་ཚོ་འཇིག་རྟེན་གྱི་སྤྱིར་བཏང་གི་སྦྱིན་པ་གཏོང་རྒྱུ་དེ། ཁ་ལག་འདྲ་བོ་ཡང་ན་གོན་ཡ་འདྲ་བོ་དེ་འདྲ་ཅིག་རེད་བ། ཟ་རྒྱུ་འདྲ་བོ་ཅིག་དང་ཡང་ན་གཟུགས་པོ་ལ་གོན་ཡ་འདྲ་བོ་ཅིག་ཡང་ན་ཅིག་བེད་སྤྱོད་གཏོང་ཡ་གི་ཅ་ལག་འདྲ་བོ་དེ་འདྲ་ཅིག་ཁ་ལག་བཟོ་ཡ་གི་ཅ་ལག་འདྲ་བོ་དེ་འདྲ་ཅིག་སྤྲད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་རྒྱུ་དེ་བདེ་བར་གཤེགས་པའི་བདེ་བ་བླ་ན་མེད་ཟེར། བདེ་བར་གཤེགས་པའི་བདེ་བ་བླ་ན་མེད་ཟེར་ན་སངས་རྒྱས་ཀྱི་བདེ་བ། མཐར་ཐུག་སངས་རྒྱས་ཀྱི་བདེ་བ་སྤྲད་དགོས། སེམས་ཅན་ཐམས་ཅད་ལ་སྤྲད་རྒྱུ་དངོས་པོ་དེ་བདེ་བར་གཤེགས་པའི་གི་ཟེར་ན་སངས་རྒྱས། འོ། སངས་རྒྱས་ཀྱི་བདེ་བ་བླ་ན་མེད་པ་ཟེར་དེ་དེའི་གོང་ན་མེད་པ་དེ། དེ་སྤྲད་དགོས་རེད། སྤྲད་རྒྱུ་དངོས་པོ་དབང་དུ་བྱས་པ་ཡིན། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ་ཟེར་ན་ད་འདི་འཇིག་རྟེན་པ་རྣམས་ཀྱི་སྦྱིན་པ་སྟེར་བ་ཡིན་ན་སྤྲང་པོ་གི་བསམ་པ་ཐམས་ཅད་རྫོགས་པ་ཟེར་གྱི་དེ་ཡོང་ཐུབ་མ་རེད་བ། ཁ་ལག་སྤྲད་ན་ཡང་དེ་ཁོ་ལ་གོན་ཡ་འགྲོ། ཁ་ལག་དང་གོན་ཡ་གཉིས་སྤྲད་ན་ཡང་བསྡད་ས་གི་གནས་ཁང་དགོས་རེད། བསྡད་ས་གི་གནས་ཁང་ཅིག་སྤྲད་པ་ཡིན་ན་ཡང་ཁོ་རང་གི་དེ་ལས་བཞག་ཡ་གི་དཔེ་ཆ་འདྲ་བོ་དེ་འདྲ་དགོས་དགོས་རེད། ཁོ་ལ་ཅིག་ཡོངས་སུ་རྫོགས་པ་བསམ་པ་ཡོངས་སུ་རྫོགས་པ་ཟེར་གྱི་སྤྲད་ཐུབ་ཁག་པོ་རེད། སྤྲང་པོ་ཡོངས་སུ་རྫོགས་པ་དེ་རྦད་དེ་ད་ཕྱུག་པོ་བཟོ་ཐུབ་ཁག་བཟོ་དགོས་ཟེར་ན། བཟོ་ཐུབ་ཁག་པོ་རེད། མི་གཅིག་སྦྱིན་པ་གཏོང་རུང་དེ་འདྲ་ཞིག་བཟོ་ཐུབ་ཡ་མེད་པ་ཅིག་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་རེ་རེད་ཟེར་ན་ཡིད་ལ་བསམ་པ་ཐམས་ཅད་རྫོགས་པར་བྱེད་ཀྱི་རེད། སེམས་ཅན་རྣམས་ཀྱི་ཡིད་ལ་བསམ་པ་གང་འདོད་པ་ཡིད་ལ་བསམ་པ་ཐམས་ཅད་རྫོགས་པར་བྱས་ནས། ག་རེ་རེད་ཟེར་ན་སངས་རྒྱས་ཀྱི་ས་ལ་འགོད་ན་ད་ཡིད་ལ་བསམ་པ་ཐམས་ཅད་རྫོགས་པར་བྱེད་ཀྱི་རེད། ཡིད་ལ་རང་གང་ཡིད་ལ་བསམ་པ་ག་རེ་རེད་ཟེར་ན་སྡུག་བསྔལ་གཏན་ནས་མེད་པ། བདེ་བ་ཐམས་ཅད་ཐོབ་འདོད་དེ་དྲན་གྱི་ཡོད་རེད། འོ་དེ་འདྲ་ཅིག་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་ཡིན་དུས་ཡིད་ལ་བསམ་པ་ཐམས་ཅད་རྫོགས་པར་བྱེད་པ། འོ། དེ་འདྲ་བ་རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། དུས་རྟག་ཏུ་སྦྱིན་པ་ཟེར་ན་དུས་རིང་ཙམ་ཉི་མ་གཅིག་ཙམ་དེ་འདྲ་མ་ཡིན་པ། དུས་རྟག་ཏུ་དེ་སངས་རྒྱས་མ་ཐོབ་ཀྱི་བར་དུ་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་མཛད་ནས་སྦྱིན་པ་གཏོང་བ། འོ་དེ་འདྲ་བ་སྦྱིན་པ་གཏོང་མཁན་བྱང་ཆུབ་སེམས་དཔའ་རྣམས་ལ། དེ་ནས་བསྟོད་པ་འོས་པ་དང་། མཆོད་པ་འོས་པའི་གི་ཡུལ་ཡིན་པ་སྨོས་ཅི་དགོས་ཏེ་བཤད་མ་དགོས་པ་རེད། གུས་བཀུར་བྱེད་ས་གི་ཡུལ་ཡིན་པ་དེ་བཤད་མ་དགོས་པ་ཅིག་འོ་དེ་རེད། དེ་བྱས་ཏེ་འདི་ག་རེ་བཤད་པ་རེད་ཟེར་ན་འཇིག་རྟེན་པ་རྣམས་ཀྱིས་སྤྱིར་བཏང་འཇིག་རྟེན་གྱི་ངར་སུ་ད་ཀྱི་ཁྱིམ་པ་ཕོ་མོའི་གི་ནང་ལ་ཡིན་ན་ཡང་མི་བཟང་ངན་ཟེར་རྒྱུ་དེ་མང་པོ་ཡོད་རེད་བ། དེའི་ནང་ནས་མི་བཟང་ཤོས་ཅིག་མི་བཟང་པོ་ཅིག་མི་བཟང་པོ་ཅིག་བརྗོད་ཡོང་མཁན་ཅིག་ཡིན་ན་དེ་ག་འདྲ་བྱེད་ཀྱི་རེད་ཟེར་ན་ད་མི་སྐྱོ་བོ་ཅིག་ལ་སྦྱིན་པ་བཏང་ཁོ་དུས་ཚོད་དུས་ཚོད་ལ་སྦྱིན་པ་གཏོང་ཟ་རྒྱུ་སྤྲད་གོན་རྒྱུ་སྤྲད་དེ་འདྲ་སྤྲད་ཀྱི་རེད། དེ་འདྲ་སྤྲད་པ་ཡིན་ན་ད་འདི་ལུང་པ་དེ་གི་ནང་ནས་མི་ཚང་མ་གི་ཁོ་ལ་གུས་བཀུར་བྱེད་ཀྱི་རེད། ཁོ་ལ་བསྟོད་པ་ཕུལ་གྱི་རེད། ཁོ་མི་ཡ་རབས་རེད་ཟེར། ཁོ་དཔེ་གཞན་ལ་མི་སྐྱོ་བོ་ལ་ཕན་ཐོགས་པའི་ལས་ཀ་ཡག་པོ་བྱེད་ཀྱི་འདུག་ཟེར། དེ་འདྲ་ཞིག་རེད། དེ་ཡང་རེད། ཡིན་ན་ཡང་ད་ད་ལྟ་ཆོས་ཀྱི་ནང་དུ་བཤད་དུས་བྱང་ཆུབ་སེམས་དཔའི་གི་སྦྱིན་པ་གཏོང་ཟེར་གྱི་དེ་ཟང་ཟིང་གི་སྦྱིན་པ་དངོས་པོ་དེ་ག་ཟེར་གྱི་མ་རེད། བྱང་ཆུབ་སེམས་དཔའི་གི་སྦྱིན་པ་གཏོང་ཟེར་གྱི་དེ་ག་རེ་རེད་ཟེར་ན། གཙོ་བོ་སེམས་ཀྱི་ཐོག་ནས་བཤད་གི་རེད། ད་བྱང་ཆུབ་སེམས་དཔའི་སྦྱིན་པ་གཏོང་ཟེར་གྱི་དེ་ད་བཤད་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་གཅིག་གི་སྤྲང་པོ་ཚང་མ་མེད་བཟོ་ཟེར་གྱི་དེ་དཀའ་ལས་ཁག་པོ་རེད་བ། དེ་འདྲའི་ཡོང་མ་ཤེས་པ་ཅིག་རེད། སྤྲང་པོ་ཡོངས་རྫོགས་པ་མེད་པ་བཟོ་དགོས་ན་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ལྟ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་གཏོང་དུས་སོ་སོ་གི་སྒེར་དོན་རྩ་ནས་མེད་པ་ཞིག་སྦྱིན་པ་གཏོང་དགོས་རེད་བ། རང་དོན་ཟེར་རྒྱུ་དེ་རྩ་ནས་མེད་པ་ཞིག་གཞན་ཕན་སེམས་ཁོ་ན། གཞན་གྱི་ཕན་སེམས་ཁོ་ན་བྱས་ནས་སྦྱིན་པ་གཏོང་། གཏོང་རྒྱུ་གི་དངོས་པོ་ཆེ་ཆེ་ཆུང་ཆུང་ག་རེ་ཡིན་ན་ཡང་ཀུན་སློང་དབང་དུ་བྱས་པ་ཡིན་ན། གཞན་གྱི་ཕན་སེམས་ཀྱི་རེད་མ་གཏོགས་རང་གི་ཅིག་བདེ་པོ་དང་སྐྱིད་པོ་དང་དགའ་བོ་འདྲ་པོ་ཅིག་ཡོང་དགོས་བསམ་བསམ་འདྲ་པོ་ཅིག་བསམ་བློ་མེད་པ་བྱས། འོ་དེ་འདྲ་བྱས། སྤྲད་རྒྱུ་གི་དངོས་པོ་ཡིན་ན་ཡང་ད་ཟས་དངོས་པོ་ཅིག་ཅ་ལག་འདྲ་བོ་ག་རེ་ཡིན་མིན་ཡིན་ན་ཡང་འགྲིག་གི་རེད་ལ། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་བཅུག་ནས། ཆོས་ཀྱི་སྦྱིན་པ་ཟེར་གྱི་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་ནས་དེའི་གིས་ག་རེ་བྱེད་ཀྱི་རེད་ཟེར་ན་སངས་རྒྱས་ཐོབ་པའི་རྒྱུ་བྱེད་ཀྱི་རེད་ཟེར་ཕ་ག་དང་། སངས་རྒྱས་ཐོབ་སོང་ན་ད་ཁོ་སྡུག་བསྔལ་ཐམས་ཅད་མེད་པ་བཟོ་གི་ཡོད་རེད་ལ་བདེ་བ་ཐམས་ཅད་མི་དེར་སྤྲད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་བྱེད་དུས་དེ་འདྲ་བོ་གི་སྦྱིན་པ་གཏོང་མཁན་གྱི་གཞན་དོན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་དེ་ནི་མི་ཚང་མ་གིས་གུས་བཀུར་བྱེད་དགོས་པ། མཆོད་པ་འོས་པའི་གི་ཡུལ་ཡིན་པ། བསྟོད་པ་བྱེད་ས་གི་ཡུལ་ཡིན་པ། འོ་བཤད་མ་དགོས་པ་ཞིག་རེད། འོ་དེ་རེད། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། གང་ཞིག་དེ་འདྲའི་གཞན་སེམས་སྦྱིན་དག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་ན་དེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ད་འདི་རེད། གང་ཞིག་དེ་འདྲ་བོ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྦྱིན་བདག་དེ་ལ་ཟེར། ད་སྦྱིན་པའི་གི་བདག་པོ་ཟེར་ན་ད་ལྟ་འཇིག་རྟེན་པའི་གི་ཅིག་སྦྱིན་པ་གཏོང་མཁན་གི་མི་ཕྱུག་པོ་དེ་ལ་སྦྱིན་བདག་ཟེར་གི་རེད་བ། ད་བྱང་ཆུབ་སེམས་དཔའི་སྦྱིན་བདག་ཟེར་རྒྱུ་དེ་ལས་དང་རྣམ་སྨིན་ལ་མི་རེག་པའི་གི་ནི་སྦྱིན་པ་གཏོང་མཁན་ཡིན་དུས་དེ་ལ་ཡང་བྱང་ཆུབ་སེམས་དཔའ་དེ་ཡང་སེམས་ཅན་ཐམས་ཅད་ཀྱི་སྦྱིན་པའི་གི་བདག་པོ་རེད་ཟེར་སྦྱིན་བདག་རེད། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། རྒྱལ་བའི་སྲས་ཟེར་ན་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་སྲས་ཡིན་པ། དེ་ནི་སངས་རྒྱས་ཀྱི་སྲས་ཡིན་པ་མ་ཟད་ད་དེ་གི་ནང་ནས་སྲས། རྩ་བ་ཆེ་ཤོས་ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་ཡིན་པ། ད་དེ་གི་སེམས་ཅན་ཐམས་ཅད་ལ་སྦྱིན་པ་གཏོང་མཁན་གྱི་ཕན་བདེ་སྒྲུབ་མཁན་གྱི་སྦྱིན་བདག་ཡིན་པ། དེ་འདྲ་ཅིག་རེད་གང་ཟག་ཅིག་ད་འདི་འདྲ་བོ་གང་ཟག་དེ་ལ་གུས་བཀུར་བྱས་ན་ཕན་ཡོན་ག་རེ་ཡོད་རེད་ཟེར་བ། གུས་བཀུར་མ་བྱས་ནས་དེ་ལ་གནོད་པ་བྱས་ན་སྡིག་པ་འདྲ་བོ་ག་རེ་ཡོང་གི་རེད། མི་གཞན་དག་ལ་གུས་བཀུར་བྱེད་པ་དང་བསྟོད་པ་བྱེད་པ་དང་འདྲ་གི་རེད་པས། འདྲ་གི་རེད་འདྲ་གི་མ་རེད། ཡང་ན་བྱང་ཆུབ་སེམས་དཔའ་ལ་ གུས་བཀུར་བྱས་བསྟོད་པ་བྱས་ན། བསྟོད་པ་བྱས་ན་ཕན་ཡོན་ཆེ་བ་དང་། སྨད་པ་བྱས་ན། དེ་ནི་སྡིག་པ་ཆེ་བ་ཡོང་གི་རེད་པས་ཟེར་ན། འོ་དེ་བཤད་གི་ར་འདིའི་སྐོར་ལ། དེ་བཞིན་གང་ཞིག་དེ་འདྲ་རྒྱལ་སྲས་གཞན་དག་ལ། གལ་ཏེ་ངན་སེམས་སྐྱེས་པ་ཞིག་ན་སྟེ། ངན་སེམས་སྐྱེས་ཟེར་ད་མི་གཞན་དག་སྐྱེ་གི་རེད་བ། དེ་འདྲ་བོ་གི་བྱང་ཆུབ་ཀྱི་སེམས་དང་ལྡན་པའི་གི། གཞན་ཕན་བྱང་ཆུབ་སེམས་དང་ལྡན་པའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་འདྲ་གཅིག་ལ། ངན་སེམས་སྐྱེས་པ་ཞིག་ན། ངན་སེམས་སྐྱེས་ནི་ད་ཁོ་ལ་དཔེར་ན་བྱང་ཆུབ་སེམས་དཔའ་དེ་ལ་ཅིག་ཁོ་ལ་གནོད་པ་སྐྱེལ་དགོས་ཀྱི་འདུག་བསམ་རེད་བ། ཁོ་ལ་སྡུག་བསྔལ་མེད་པ། སྡུག་བསྔལ་ཡོད་པ་ཞིག་བྱེད་དགོས་ཀྱི་འདུག་བསམ། ཡང་ན་ཁོ་ལ་རྐུ་མ་རྒྱག་ཡང་ན་ཁོ་ལ་ཇག་པ་རྒྱག་ཡང་ན་ཁོ་ལ་རྡུང་། ཚིག་ངན་ན་དེ་འདྲ་བྱེད་དགོས་ཀྱི་འདུག་བསམ་བསམ་དངོས་སུ་ལག་ལེན་མ་བསྟར་བ་ཡིན་ན་ཡང་སེམས་ཀྱིས་དེ་འདྲ་ཅིག་དྲན་པ་ཡིན་ན་ཡང་ཟེར་གི་འདི་སྡིག་པ་ཆེན་པོ་ཡིན་པ་ཤེས་རེད། གལ་ཏེ་ངན་སེམས་སྐྱེས་པ་ཞིག་ན་ཡང་། ངན་སེམས་སྐྱེས་པའི་གྲངས་ཀྱིས་བསྐལ་པ་ནི་དམྱལ་བར་གནས་པར་འགྱུར་བའི་ཐུབ་ཀྱིས་གསུངས། ད་འདི་སངས་རྒྱས་རང་གིས་ཐུབ་པས་གསུངས་ཟེར་མདོ་ཡི་ནང་དུ་གསུངས་འདུག་ཁོ་ངན་སེམས་སྐྱེས་ན་ངན་སེམས་སྐར་མ་གཅིག་ཙམ་སྐྱེས་ཡོད་ན་རེད་བ། སྐར་མ་གཅིག་གཉིས་ད་ག་ཚོད་སྐྱེས་ཡོད་ན། དེ་སྐར་མ་གཅིག་གི་ནང་ལ་སྐད་ཅིག་མ་ཟེར་གྱི་དེ་དཔེ་མང་པོ་བྱུང་ཡོད་རེད། སྐྱེས་བུ་སྟོབས་དང་ལྡན་པའི་གི་དེ་ནི་སེ་གོལ་འདི་འདྲ་གཏོང་ཐེངས་གཅིག་ལ་སྐད་ཅིག་མ་ཕྲ་ཆ་སྐད་ཅིག་མ་64་ཟེར་གྱི་དེ་ཡོད་རེད། ད་དེ་འདྲ་བྱེད་དུས། དེ་འདྲའི་གི་ངན་སེམས་སྐྱེས་པ་ཡིན་ན་ངན་སེམས་སྐྱེས་པའི་གི་གྲངས། སྐྱེས་པའི་གི་དེ་ལ་སྐད་ཅིག་མ་གྲངས་ག་ཚོད་འགྲོ་ཡོད་ན་རེད་བ། དེ་ག་ཚོད་ཅིག་ལ་དེ་ནས་དམྱལ་བའི་གི་ནང་དུ་བསྐལ་པ་དེ་ག་ཚོད་གནས་དགོས་འདུག་སྐད་ཅིག་མ་100་ཟེར་གྱི་ལ་ཁོས་ངན་སེམས་སྐྱེས་ན་དམྱལ་བའི་གི་ནང་དུ་བསྐལ་པ་100་ཡི་བར་དུ་ངན་སེམས་སྐྱེ་མཁན་དེ་གནས་དགོས་པ། བྱང་ཆུབ་སེམས་དཔའ་དེ་ལ། ད་བྱང་ཆུབ་སེམས་དཔའ་རྣམས་ལ་དངོས་སུ་སེམས་ཀྱིས་མ་ཟིན་པའི་གི་དེ་ནས་ལུས་ཀྱི་ཐོག་ཚང་ནས་བརྒྱབ་པ་དང་ངག་གི་ཚིག་ངན་སྨྲ་བ་དེ་འདྲ་བྱས་ན་ད་དེ་ལས་སྡིག་པ་ཆེ་བ་ཡིན་པ་ཤེས་མ་དགོས་པ་ཅིག་རེད་བ། འོ་དེ་བྱེད་དུས་འདི་གནད་འགག་ཆེན་པོ་ཡིན་ཟེར་གི། བྱང་ཆུབ་སེམས་དཔའ་ཟེར་གྱི་དུས་སུ་ཡིན་ཧ་གོ་གི་མ་རེད། བྱང་ཆུབ་སེམས་དཔའ་ཟེར་གྱི་དུས་ག་ཡོད་པ་དེ་དཔེ་ཤེས་ཁག་པོ་རེད། སྤྱིར་བཏང་མི་ཟེར་གྱི་དེ་གི་རེད་བ། མི་གི་སེམས་ཀྱི་ནང་ལ་བསམ་བློ་བཏང་སྟངས་དེ་ཕྱི་གི་རྣམ་འགྱུར་གྱི་ལྟོས་ཀྱི་ནི་དཔོག་ཁག་པོ་དཔེ་རེད། མི་ཚོ་ཤེས་གི་འདུག་མི་ཡི་གི་བསམ་བློ་གི་བརྒྱ་ཆ་70་ཐམ་པ་དེ་ནང་ལ་འཛུལ་བསྡད་ཡོད་རེད། བརྒྱ་ཆ་100་གི་ནང་ནས་བརྒྱ་ཆ་30་ཟེར་གྱི་ཕྱི་ལ་མངོན་དགོས་རེད། ཕྱི་གི་ལུས་ངག་གི་རྣམ་འགྱུར་ལ་བརྟེན་ནས་ནང་གི་མི་གི་ཀུན་སློང་དེ་དཔོག་དགོས་ན། དེ་དཔེ་དཀའ་ལས་ཁག་པོ་རེད། དཔོག་ཐུབ་ཁག་པོ་རེད་བ། དེ་ཤེས་ཁག་པོ་རེད། དེ་འདྲའི་བྱེད་དུས་བྱང་ཆུབ་སེམས་དཔའ་ཟེར་གྱི་དེ་ཕྱི་གི་ལུས་ངག་གི་ཀུན་སྤྱོད་ལ་བརྟེན་ནས་བྱང་ཆུབ་སེམས་དཔའ་སུ་ཡིན་པ་དང་སུ་མ་ཡིན་པ་དཔེ་ཤེས་ཁག་པོ་ཡོད་རེད། དེ་འདྲའི་བྱེད་དུས་ད་བྱང་ཆུབ་སེམས་དཔའ་གང་ཞིག་བྱང་ཆུབ་ཀྱི་སེམས་དང་ལྡན་པའི་བྱང་ཆུབ་སེམས་དཔའ་ཚད་ལྡན་ཅིག་ལ་རང་གིས་དེ་ནས་ཅིག་ཚིག་ངན་ན། ཁོ་ལ་ངན་སེམས་བྱེད། ཁོ་ལ་གནོད་པ་བྱེད་དགོས་འདུག་བསམ་བསམ་བློ་བཏང་ན་དེ་སོ་སོ་དམྱལ་བ་ནང་འགྲོ། དམྱལ་བ་གི་ནང་ནས་ཀྱང་ད་དམྱལ་བ་སྡུག་ཤོས་ཀྱི་ནང་དུ་བསྐལ་པ་ནས་བསྐལ་པའི་བར་དུ་གནས་དགོས་པའི་གི་འོ་དེ་འདྲའི་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་ཡོང་གི་ཡོད་པ་དེ་ཞི་བ་ལྷ་ཁོང་གཅིག་པོ་གིས་གསུངས་པ་མ་རེད། སངས་རྒྱས་ཀྱི་མདོ་ཡི་ནང་དུ་ཡང་དེ་འདྲའི་རང་གསུངས་བཞག་འདུག་ཡིན་དུས་སངས་རྒྱས་དང་ཞི་བ་ལྷ་ལ་ཡིད་ཆེས་དད་པ་ཡོད་ན་དེ་འདི་ཚོ་ག་ཟེར་གི་རེད། ང་ཚོས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། དེ་སྡུག་བསྔལ་དེ་ཆུང་ཆུང་མ་རེད། སྡུག་བསྔལ་ཆེན་པོ་རེད། འོ། འདི་འདྲ་བོ་གི་དེ་ལ་ཤིན་ཏུ་གི་གལ་ཆེན་པོ་རེད་ཟེར། གཟབ་དགོས་ཀྱི་རེད་གསུངས་པ་རེད། དེ་ནས་མི་སུ་ཡིན་ན་ཡང་དེ་ལ་ངན་སེམས་སྐྱེས་པ་དང་། དེ་ག་ནང་བཞིན་གྱི་ད་སོ་སོ་གི་རྩ་བའི་བླ་མ་ཡིན་ན་རེད། དེ་ག་ནང་བཞིན་གྱི་བླ་མ་དགེ་བའི་བཤེས་གཉེན་དེ་འདྲ་ལ་ཡང་ངན་སེམས་སྐྱེས་དེ་འདྲ་བྱས་པ་ཡིན་ན། འོ་དེ་ཚོ་བྱང་ཆུབ་སེམས་དཔའ་ཡིན་ན་དེ་ལ་དེ་འདྲ་སོ་སོ་དམྱལ་བ་ལ་སོགས་པ་གནས་འཇུག་གི་སྡུག་བསྔལ་དེ་འདྲ་ཡོང་གི་རེད། དམྱལ་བ་གནས་པར་འགྱུར་གྱི་ཐུབ་པས་གསུངས། ད་འདི་བཤད། འོ་ན་ད་དེ་འདྲ་བོ་བྱང་ཆུབ་སེམས་དཔའ་དེ་ལ་ངན་སེམས་སྐྱེས་ན་སྡུག་བསྔལ་དེ་འདྲ་འབྱུང་གི་ཡོད་ན་ཟེར་བ། ངན་སེམས་སྐྱེས་ན་ཁོ་ལ་གནོད་པ་བྱས་ན་དེ་ནི་ཉེས་དམིགས་ཆེན་པོ་དེ་འདྲ་ཡོང་གི་ཡོད་ན། མི་གཞན་དག་ལ་ཉེས་དམིགས་གནོད་པ་བྱས་པ་དང་མ་འདྲ་བའི་གི་ད་དཔེ་ཉེས་དམིགས་ཆེན་པོ། སྡིག་པ་ཆེན་པོ་རེད་ཟེར་གི་ཡོད་རེད་བ། སྡིག་པ་ཆེན་པོ་དམྱལ་བ་ན་སྐྱེ་བཅུག་གི་རྒྱུ་ཚབས་ཆེ་བསགས་རེད་ཟེར་བ། དེ་ཡིན་དུས་འོ་ན་དེ་ལ་བསྙེན་བཀུར་བྱས་ན། བསྙེན་བཀུར་བྱས་ཟེར་དུས་བྱང་ཆུབ་སེམས་དཔའ་དེ་ལ་མཆོད་པ་ཕུལ། བྱང་ཆུབ་སེམས་དཔའ་དེ་ལ་བསྟོད་པ་ཕུལ། ཕན་སེམས་བྱས། སེམས་ཀུན་སློང་སྒོ་ནས་དགའ་བ་སྒོམ། དེ་འདྲའི་བྱས་ན་དེ་དགེ་བ་ག་རེ་ཡོང་གི་ཡོད་ཟེར་བ། ཡང་ན་དགེ་བ་ག་རེ་ཡོད་ཟེར་ན། འོན་ཏེ་གང་ཞིག་ཡི་རང་དམ་བཅས་ན། དེ་ཡི་འབྲས་བུ་དེ་ཡིས་ལྷག་པར་འབུལ། འོན་ཏེ་གང་ཞིག་ཡིད་རབ་དང་བ་བྱེད་པ། ཡིད་རབ་ཏུ་དང་བ་ཟེར་དུས་ཁོ་ལ་དེ་ནས་བྱང་ཆུབ་སེམས་དཔའ་དེ་ལ་ག་ཟེར་གི་རེད། དགའ་བ་སྒོམ། དད་པ་བྱེད། སེམས་ཀྱི་གཏིང་ནས་ཁོ་ལ་དེ་ནས་ཁོང་ཁྲོ་ང་རྒྱལ་འདྲ་བོ་དེ་འདྲ་མེད་ནས། ཁོ་ཡོན་ཏན་ཆེན་པོ་རེད་བ་བསམ་ནས། ཁོ་དཔེ་ཡག་པོ་རེད་བ་བསམ་ནས། འོ་དེ་འདྲའི་ཅིག་ནི་དྲན་ཐུབ་པ་ཡིན་ན། འོན་ཏེ་གང་ཞིག་ཡིད་རབ་དད་བྱས་ན། དེ་ཡི་འབྲས་བུ་དེ་ཡིས་ལྷག་པར། དེ་ཡི་འབྲས་བུ་ལ་དེ་ལས་ལྷག་པར་འཕེལ་གྱི་རེད་ཟེར་དུས། ད་ལྟ་འདི་བྱང་ཆུབ་སེམས་དཔའ་རྣམས་ལ་ངན་སེམས་སྐྱེས་ན། སྐད་ཅིག་རེ་རེ་གིས་ཨ་ནི་གྲངས་བཞིན་དུ་དམྱལ་བ་ནང་བསྐལ་པའི་བར་དུ་གནས་དགོས་ཀྱི་རེད་ཟེར་བ། དེ་ཟེར་དུས་དེ་ལས་མ་ཡིན་པའི་གི་ད་དགེ་བ་བྱས་ན་ཕན་ཡོན་ག་འདྲ་འབྱུང་། དེ་ལས་ལྷག་པ་འབྱུང་གི་རེད། དེ་ལས་ལྷག་པ་འབྱུང་གི་ཡོད་ན་ད་བྱང་ཆུབ་སེམས་དཔའ་དངོས་གནས་བྱང་ཆུབ་སེམས་དཔའ་ཚེ་ཚད་ཅིག་ལ་དད་པ་བྱས། ཡིད་རབ་ཏུ་དང་བའི་སྒོ་ནས་དད་པ་བྱས། དགའ་བ་བྱས། དེ་ལ་ཕན་སེམས་དེ་འདྲ་བསམ་བློ་བཏང་ན། བསམ་བློ་བཏང་བའི་གི་དུས་ཚོད་ག་ཚོད་ཡོད་ན་དེའི་གི་སྐད་ཅིག་དེའི་ཚེ་དུ་དེ་ནས་སོ་སོ་དམྱལ་བ་ནང་གནས་མི་དགོས་པ། བསོད་ནམས་དེ་ལས་གི་ད་ལྟ་རྒྱ་ཆེ་བ་ཡིན་པ། བསྐལ་པ་མང་པོ་གི་བསོད་ནམས་ཚོགས་རྫོགས་འགྲོ་གི་རེད་གང་ལྟར། འོ་དེ་གསུང་གི་རེད། དེའི་འབྲས་བུ་དེ་བས་ལྷག་པ་པ། ད་འདི་ཚོ་གནད་འགག་ཆེན་པོ་རེད། དཔེར་ན་ང་ཚོ་རེད་བ། ང་ཚོའི་ནམ་རྒྱུན་གྱི་ད་ཅིག་སོ་སོ་གི་ཉིན་ཞག་གཅིག་གི་བསམ་བློ་བཏང་པ་ཡིན་ན། ད་འགྲོ་ཡ་འདུག་ཡ་ཟ་ཡ་དེ་འདྲ་བསམ་བློ་བཏང་ན། དགེ་བའི་གི་སེམས་དེ་ཉི་མ་ཆུ་ཚོད་24ལ་ང་རང་གི་དགེ་བའི་ལས་ག་ཚོད་སྒྲུབ་ཐུབ་འདུག་རེད་བ། སྡིག་པ་ལས་དེ་ག་ཚོད་བསགས་འདུག་དེ་མ་ཡིན་པའི་གི་མི་ཚེ་གཅིག་ལ་ཡིན་ན་ཡང་ང་རང་སྐྱེས་ནས་བཟུང་སྟེ་ད་ལྟ་གི་བར་དུ་ད་སྡིག་པ་ག་ཚོད་བསགས་འདུག་དགེ་བ་ག་ཚོད་བསྒྲུབས་འདུག་བསམ་བློ་བཏང་ན། དགེ་བ་བསགས་པའི་གི་དགེ་བ་ཡང་དག་པ་བསགས་ནས་སེམས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་སེམས་ཀྱི་བསམ་བློ་བཟང་པོ་བཏང་ཐུབ་ཟེར་གྱི་དུས་ཚོད་དཔེ་ཉུང་ཉུང་རེད། སྡིག་པ་བསགས་ཡ་སེམས་རྣམ་གཡེང་འགྲོ་ཡ་དེ་མང་ཆེ་བ་དེ་འགྲོ་གི་རེད། དེ་འགྲོ་གི་ཡོད་ན་ད་ང་ཚོ་ཅིག་དེ་གི་སྡིག་པའི་གི་ད་སྡིག་པ་གི་རེད་མ་གཏོགས་པའི་གི་དགེ་བའི་གི་ཉུང་ཉུང་ཅིག་ཡིན་དུས་དམྱལ་བ་ལ་སོགས་པ་ནང་དུ་སྐྱེ་འགྲོ་གི་རེད་པས་ཟེར་ན། ད་འདི་ཚོ་ལྟ་ན་ཡང་དེ་ཙམ་གྱིས་མི་སྐྱེ་བ་འདྲ་བོ་ཅིག་རེད། གང་ཡིན་ཟེར་ན། དགེ་བ་བྱས་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་དགེ་བ་བྱས་ན། དེ་ཡི་གི་འགྱོད་བཤགས་ཆེ་ཡ་ཡོད་པར་གསུངས་འདུག་དཔེར་ན་བྱང་ཆུབ་སེམས་དཔའ་གཅིག་ལ་གནོད་པ་བྱས་པ་ལས་ཀྱང་བྱང་ཆུབ་སེམས་དཔའ་གཅིག་ལ་དད་པ་བྱས། དགའ་བ་བྱས། དེ་འདྲ་བྱས་ན་དེའི་ཕན་ཡོན་དེ་དུས་ཚོད་གཉིས་གཅིག་པ་ཡིན་ན་ཡང་ཕན་ཡོན་དེ་ད་དགེ་བ་དེ་གིས་བྱས་པའི་གི་དུས་ཚོད་ཀྱི་ཕན་ཡོན་ཆེ་ཡ་ཡིན་པ་གསུངས་པ་རེད། འོ་དེ་བྱེད་དུས་འདི་ཚོ་ག་རེ་ཡིན་ན་ཡང་བཞག་ཆོག་པ་ཅིག་བྱང་ཆུབ་ཀྱི་སེམས་དཔའ་ཡིན་ན་རེད། དེ་མ་ཡིན་པའི་གི་ད་སོ་སོ་གི་ཅིག་ནམ་རྒྱུན་གྱི་དགེ་བ་ག་འདྲ་བྱེད་ཀྱི་ཡོད། སྡིག་པ་ག་རེ་བྱེད་ཀྱི་ཡོད་ན་ཡང་དེ་དགེ་བ་བྱས་པ་དེ་ཕན་ཡོན་ཆེ་བ་ཡིན་པ་ཅིག་དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ་ཟེར། འོ་དེ་གསུངས་པ་རེད། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། གང་གི་སེམས་ཀྱི་བསམ་པ་རིན་ཆེན་དེ། ཤེས་པ་དེ་ཡིས་གང་ལ་ཕྱག་འཚལ་ཞིང་། གང་གིས་གང་ལ་གནོད་པ་བྱས་ཀྱང་། བདེ་འགྲོ་བ་བདེ་བའི་རིགས་ངན་དེ་ལ་ཕྱག་བགྱིའོ། ད་འདི་གསུངས། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ལ་གཞན་དོན་བྱེད་པའི་སྐབས་སུ་དོ་གལ་ཆེན་པོ་ཟེར་ན་དཀའ་ལས་ཁག་པོ་དེ་འདྲས་འཕྲད་སོང་ན་ཡང་ཟེར། དཀའ་ངལ་འཕྲད་པ་ཡིན་ན་ཡང་ཟེར། དཔེར་ན་མི་སུ་འདྲ་ཅིག་ཡིན་ན་ཡང་། ལས་ཀ་ལས་དུས་ཡང་ལམ་འགྲོ་མི་འགྲོ་རེད་བ། ད་དཔེ་ཆ་ལྟ་བ་ཡིན་ན་དགེ་བ་སྒྲུབ་པ་ཡིན་ན་དེ་ལམ་འགྲོ་མི་འགྲོ་ནས་རྐྱེན་ཆག་སྒོ་མང་པོ་འཕྲད། ནད་ན་ཚ་ན། མི་གཞན་གྱིས་བརྙས་བཅོས་བྱེད། འོ་དེ་ནས་སོ་སོ་གི་དཔེ་ཆ་ལྟ་ཡ་ལ་ཆ་རྐྱེན་མ་འཕྲད་དེ་འདྲ་བྱས་སོང་ན། དེ་ཡང་སེམས་ཤུགས་ཆག་འགྲོ་གི་རེད་བ། སེམས་ཤུགས་ཆག་ནས་ད་ང་ཐུབ་ས་མ་རེད་བསམ་སེམས་དཔེ་དུ་ཞུམ་ནས། དེ་ནས་ལས་ཀ་དེ་གཡུག་བཞག་པ་ལ་སོགས་དེ་འདྲ་ཡོང་གི་རེད་བ། བྱང་ཆུབ་སེམས་དཔའ་རྣམས་ལ་དེ་འདྲ་ཡོང་གི་མ་རེད། བྱང་ཆུབ་སེམས་དཔའི་གི་དངོས་གནས་ཀྱི་ཅིག་བྱང་ཆུབ་ཀྱི་སེམས་དང་ལྡན་མཁན་གྱི་རེད་བ། བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་བསྐྱེད་ཀྱི་རྒྱུད་ལེན་མཁན་གྱི་བྱང་ཆུབ་སེམས་དཔའ་མཚན་ཉིད་པ་ཅིག་ཡིན་ན། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར་དུས་དོ་གལ་ཆེན་པོ་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ཡང་། དེ་གི་སེམས་ཞུམ་ནས་སྡིག་པ་འཕྲད་ཀྱི་མ་རེད། དེ་དགེ་བ་ངང་གིས་འཕེལ་འགྲོ་གི་རེད། དགེ་བ་ངང་གིས་འཕེལ་འགྲོ་གི་རེད། ད་ལྟ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཞེན་པ་བརྒྱད་བྲལ་གྱི་ནང་དུ་དེ་ཚིགས་བཅད་གནང་ཡོད་རེད། ག་རེ་རེད་ཟེར་ན། དེ་ནས་ན་ན་ན་བའི་དགའ་ཟེར་ན་བྱུང་ན་རེད་བ། ག་རེ་རེད་ཟེར་ན་སྔོན་ཆད་ཀྱི་སྡིག་པ་དག་པ་ཡིན་ཟེར། འོ་དེ་འདྲ་བྱེད་དུས་བསམ་བློ་དཔེར་ན་ནད་ན་ཚ་བྱུང་དེ་འདྲ་བྱུང་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་བློ་སྦྱོང་མཁན་རྣམས་ཀྱིས་བསམ་བློ་ག་རེ་བཏང་རེད་ཟེར་ན་དགེ་བ་སྒོམ་དགོས་རེད་ཟེར། དེ་ལ་བརྟེན་ནས་ད་ང་ག་རེ་ཡིན་བསམ་ཁོང་ཁྲོ་ང་རྒྱལ་བྱས་ནས་དེ་སྡུག་བསྔལ་ཁུར་བསྡད་ཀྱི་མ་རེད། དེ་སྐྱེ་བ་སྔ་མའི་གི་ངན་གྱི་ལས་ཀྱི་རྣམ་སྨིན་དེ་ད་ལྟའི་ལུས་ཡི་སྟེང་དུ་སྨིན་ཐུབ་སོང་། དེ་ཕར་སྦྱང་ཐུབ་ཀྱི་ཡོད་རེད། དེ་དཔེ་ཡག་པོ་རེད་བསམ་ནས་དགའ་བ་སྒོམ་དགོས་རེད། ཡང་མིན་ན་ནི་བདེ་བ་བྱུང་ན་ཡང་དེ་ཡང་དགའ་བ་རེད། ཁོ་ག་རེ་རེད་ཟེར་ན་སྐྱེ་བ་སྔ་མའི་ལས་དགེ་བ་ལ་བརྟེན་ནས་ཀྱི་ད་ལྟ་འབྲས་བུ་བདེ་བ་བྱུང་ཡོད་རེད། དེ་འདྲ་བྱེད་དུས་བསམ་པ་ལྷོད་ལྷོད་བྱེད་རེད་མ་གཏོགས་པའི་གི་བསམ་པ་འཁྲུག་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་མི་གཅིག་གིས་བརྙས་བཅོས་བྱས་རྡུང་ཚིག་ངན་ལབ་པ་ཡིན་ན་ཡང་། བསམ་པ་ཆེན་པོ་ཟེར་གྱི་འདུག་ག་རེ་བྱེད་ཀྱི་རེད་ཟེར་ན་སེམས་ཁོང་ཁྲོ་ནས་ཉོན་མོངས་པ་བཏང་ཐུབ་ཀྱི་བཏང་གི་ཡོད་མ་རེད། དེའི་གི་ག་རེ་བྱེད་ཀྱི་ཁོ་གི་ཁོ་རང་གི་ང་ལ་དེ་འདྲའི་རྡུང་ཡ་དེ་སྐྱེ་བ་སྔ་མའི་ང་རང་གི་ལས་ཀྱི་རྣམ་སྨིན་རེད། དེའི་གི་རྣམ་སྨིན་སྦྱང་ཐུབ་པ་ཤོག་ཁོ་ལ་ཕན་ཐོགས་པ་ཤོག་བསམ་དེ་འདྲའི་བསམ་བློ་བཏང་ཐུབ་ན། དཀའ་ངལ་འཕྲད་པའི་སྐབས་སུ་དེ་འདྲའི་བསམ་བློ་ཆེན་པོ་ཞིག་གཏོང་ཐུབ་ན་དགེ་བ་རྒྱ་ཆེན་པོ་འཕེལ་འགྲོ་གི། ནམ་རྒྱུན་དུ་དཀའ་ངལ་མེད་པའི་སྐབས་སུ་བསམ་བློ་བཏང་བ་དང་དཀའ་ངལ་དེ་འདྲའི་འཕྲད་པའི་སྐབས་སུ་བསམ་བློ་བཏང་ཐུབ་པ་གཉིས་པོ་དེ་དཀའ་ངལ་འཕྲད་པའི་སྐབས་སུ་བསམ་བློ་གཏོང་ཐུབ་ན་དེ་ལས་ཀྱང་དགེ་བ་རྒྱ་ཆེན་པོ་འཕེལ་འགྲོ་གི། འོ་དེ་བྱས་དེ་ཟེར་ད་སྡིག་པ་མི་འབྱུང་དགེ་བ་བསྔགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་དཀའ་ངལ་ཆེན་པོ་ག་རེ་འཕྲད་སོང་ན་ཡང་། དཀའ་ངལ་འདྲ་བོ་ག་རེ་འཕྲད་སོང་ན་ཡང་། དེ་ནི་སེམས་ཀྱི་ཁོང་ཁྲོ་ལངས་ནས་དེ་ལ་སྡིག་པ་བསགས་གི་མ་རེད་ཟེར། དེ་གི་དེ་ནི་ཡང་རྒྱུ། དེའི་རྐྱེན་གྱིས་ནི། དཀའ་ངལ་འཕྲད་པ་དེའི་རྐྱེན་གྱིས་ནི་དགེ་བ་རྒྱ་ཆེན་པོ་ཡང་བསགས་འགྲོ། དགེ་བ་རྒྱ་ཆེན་པོ་སྤེལ་འགྲོ་གི་རེད་མ་གཏོགས་སྡིག་པ་འབྱུང་གི་མ་རེད་ཟེར། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཡིན་ཞེས། དཔེར་ན། ཤིང་ང་ཚོ་མེ་ཅིག་འབར་གི་ཡོད་ན་རེད་བ། མེ་ཆེན་པོ་ཅིག་ཡོད་ན་དེ་ནི་མེ་ཆེན་པོ་གི་ཐོག་ཏུ་ཤིང་ག་ཚོད་བཞག་ན་ཁོ་ཡ་མེ་ཆེན་པོ་ཡོང་གི་རྐྱེན་ཡོང་གི་ཡོད་རེད་བ། མེ་ཆེན་པོ་ཆགས་ཡག་གི་རྐྱེན་འགྲོ་གི་ཡོད་རེད་བ། ད་མེ་ཆུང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 ་མ་གཏོགས་མེད་ན་ཤིང་ཆེན་པོ་བཞག་ཏུ་མེད་དེ་མ་ཤི་འགྲོ་ཉེན་ཁ་རེད། དེ་བྱེད་དུས་ཅིག་བྱང་ཆུབ་སེམས་དཔའི་གི་སོ་སོ་གི་ཉམས་ལེན་ཆུང་ཆུང་མ་གཏོགས་མེད་ན། མི་གཞན་གྱི་བརྙས་བཅོས་འདྲ་བོ་ཅིག་ཅིག་བྱེད་འོང་ན་དེ་ནི་སོ་སོ་གི་ཉམས་ལེན་དེ་ཡང་མེད་པ་ཆགས། ཨ་ནི་སྡིག་པའི་གི་དབང་དུ་ཤོར། ཉོན་མོངས་པའི་དབང་དུ་ཤོར། འོ་དེ་འདྲ་ཆགས་འགྲོ་གི་རེད། ད་ཉམས་ལེན་ཡག་པོ་ཡོད་མཁན་སེམས་ཀྱི་སྟེང་དུ་བྱང་ཆུབ་སེམས་དཔའི་གི་རྒྱུད་ལེན་མཁན། དངོས་གནས་ཀྱི་ཅིག་བྱང་ཆུབ་སེམས་དཔའི་གི་ཉམས་ལེན་གནད་འགག་ཤེས་མཁན་གྱི་གང་ཟག་ཅིག་ཡིན་ན། ད་ག་རེ་སྐྱོ་བ་རེད། ཁོའི་རྒྱུད་ལ་གཞན་གྱི་ཚིག་ངན་ལབ་ག་རེ་བྱས་པ་ཡིན་ན་ཡང་། ཁོ་རང་སེམས་དཀྲུག་ཐུབ་ཀྱི་ཡོད་མ་རེད། སེམས་དཀྲུག་མ་ཐུབ་པ་མ་ཟད་དེའི་རྐྱེན་གྱིས་ནི་ཁོ་རང་གི་རྒྱུད་ལ་དགེ་བ་རྒྱ་ཆེན་པོ་བསགས་འགྲོ། དགེ་བ་རྒྱ་ཆེན་པོ་བསགས་ཐུབ། འོ་དེ་རེད། འོ་དེ་འདྲ་བྱེད་དུས་དེ་ཟེར་ད། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། དགེ་བ་ངང་གིས་འཕེལ། དེ་བྱང་ཆུབ་སེམས་དཔའ་ཟེར་གྱི་དེ། དེ་འདྲ་ཅིག་ཡོད་རེད། བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལེན་མཁན་གྱི་གང་ཟག་ཟེར་གྱི་དེ་དེ་འདྲ་ཅིག་ཡོང་གི་ཡོད་རེད། གང་ལ་སེམས་ཀྱི་དམ་པ་རིན་ཆེན་ཏེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་ཟེར། གང་ཟག་གང་ལ་བྱང་ཆུབ་སེམས་དཔའ་གང་ལ་སེམས་ཀྱི་དམ་པ་རིན་ཆེན་ཟེར་ན་སེམས་ཀྱི་གི་ནང་ནས་དེ་ནས་ཡག་ཤོས་རིན་པོ་ཆེ་ནང་བཞིན་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་གྱི། སྨོན་པ་དང་འཇུག་པའི་བདག་ཉིད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་གྱི་དེ་རེད། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། བྱང་ཆུབ་སེམས་བསྐྱེད་པའི་གི་གང་ཟག་དེ་ཡི་སྐུ་ལ་ཡང་ཕྱག་འཚལ་ཞིང་། ལུས་ལ། ལུས་ཀྱི་ནང་ནས་ད་དཔེར་ན་རྒྱ་གར་ནས་ན་འདི་འདྲ་བྱས་ནས་མི་མཐོན་པོ་ཆེན་པོ་དེ་ཚོ་རྐང་པ་ལ་ཕྱག་འཚལ་གྱི་འདུག་བ། དེ་གུས་ཞུ་ཆེན་པོ་བྱེད་ཀྱི་ཡོད་རེད། གུས་བཀུར་ཆེན་པོ་བྱེད་ཀྱི་ཡོད་རེད། ལུས་ཀྱི་དམའ་ས་དེ་རྐང་པ་རེད་བ། དེ་ཡིན་དུས་རྐང་པ་ལ་དེ་ནི་མགོ་བོས་ཕྱག་འཚལ་ཟེར། གུས་བཀུར་ཆེན་པོ་བྱེད་མཁན་ནང་གི་ག་རེ་བྱེད་ཀྱི་ཡོད་ཟེར་ན། ཕ་གི་གུས་ཞབས་བྱེད་ས་གི་ཡུལ་གྱི་རྐང་པ་ལ་རང་གི་མགོ་གཏུགས་ནས་ཕྱག་འཚལ་བ་ཡིན་ན་འདི་གུས་ཞབས་ཆེན་པོ་རེད་ཟེར་གི། དེ་འདྲའི་གི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་གི་སེམས་དང་བྱང་ཆུབ་སེམས་དང་ལྡན་པའི་གང་ཟག་ཡིན་ན་དེ་འདྲའི་བྱ་འོས་པའི་གི་ཡོད་རེད། རེད་བ། སྐྱེས་པ་དེའི་སྐུ་ལ་ཕྱག་འཚལ་ཞིང་ཟེར། ཞི་བ་ལྷ་ཁོང་གིས་ཕྱག་འཚལ་གི་ཡིན་གསུངས། བྱང་ཆུབ་སེམས་དཔའ་མཚན་ཉིད་པ་ཅིག་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་ལེན་མཁན་གྱི་གང་ཟག་ཅིག་འདུག་ན་ག་བ་འདུག་ན་གང་ཟག་མཆོག་དམན་སུ་འདྲ་ཅིག་རེད་འདུག་ན་དེ་ཁོང་གི་ཞབས་དམའ་ས་གི་རྐང་པ་ལ་ཕྱག་འཚལ་གི་ཡིན་ཟེར། ཞི་བ་ལྷ། སྐྱེས་པ་དེའི་སྐུ་ལ་ཕྱག་འཚལ་ཞིང་། ཕྱག་འཚལ་བའི་འོས་པ་ཅིག་རེད། ཕྱག་འཚལ་བའི་ཡུལ་ཅིག་རེད། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ད་བྱང་ཆུབ་སེམས་དཔའ་ཟེར་གྱི་དེ་ལ་ག་རེ་བྱས་ན་ཡང་བདེ་བ་འབྱུང་བའི་གི་གནས་རེད། བདེ་བའི་འབྱུང་གནས། ཁ་ཤས་ལ་ཕར་ཕན་བཏགས་ཡག་པོ་བྱས་ན་ཚུར་ཡག་པོ་སྤྲད་ནས་བདེ་བ་འབྱུང་གི་རེད། ཕར་གནོད་པ་བྱས་ན་ཚུར་གནོད་པ་བྱེད་ཡོང་གི་རེད། སྡུག་བསྔལ་སྤྲད་གི་རེད་བ། བྱང་ཆུབ་སེམས་དཔའ་ཚོ་ཅི་སྟེ་དེ་འདྲ་བྱེད་པ། ཕར་དད་པ་ཅིག་གུས་ཞབས་བྱས་ན་ཡང་དགེ་བ་འབྱུང་འབྱུང་བ་རང་བདེ་བ་འབྱུང་འབྱུང་བ་རེད་དེ། བྱང་ཆུབ་སེམས་དཔའ་མཚན་ཉིད་པ་ཡིན་ན་དེ་ལས་རྒྱབ་གདོང་ག་རེ་བྱས་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་གིས་ཚུར་གནོད་པ་བྱེད་གི་མ་རེད་ལ། ཞེ་ཐག་པ་ནས་ག་རེ་བསམ་བློ་བཏང་གི་རེད་ཟེར་ན་ཁོ་ལ་ཕན་ཐོགས་པ་ཤོག་མ་འོངས་པ་ལ་ངའི་གི་རྐྱེན་བྱས་ནས་ཁོ་གི་སྡུག་བསྔལ་དེ་མེད་པ་བཟོ་ཐུབ་པ་ཤོག་དེ་འདྲ་བྱས་ནས་སྨོན་ལམ་རྒྱག་གི་རེད། དེ་འདྲ་བྱས་ཏེ་ག་རེ་བྱས་ན་ཡང་བདེ་བའི་འབྱུང་གནས་ཟེར། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བཟང་པོའི་གི་འབྲེལ་བ་ཡིན་ན་ཡང་བཟང་པོའི་གི་འབྲེལ་འགྲོ། བཟང་པོ་མ་འབྲེལ་ན་ཡང་ངན་པའི་སྒོ་ནས་འབྲེལ་བ་བཞག་ན་ཡང་མ་འོངས་པ་དེ་གི་རྐྱེན་བྱས་ནས་བྱང་ཆུབ་སེམས་དཔའི་དེ་གི་ཁོ་ལ་ཕན་ཐོགས་པའི་གི་རྒྱུ་རྐྱེན་ཅིག་འབྱུང་འགྲོ་གི་རེད། འདི་དེ་འདྲ་ཡོད་རེད། སྟོན་པའི་སྐྱེས་རབས་ཀྱི་ནང་དུ་སྔོན་མ་ཡང་། བྱང་ཆུབ་སེམས་དཔའ་བཟོད་པ་སྣང་བ་ཟེར་གྱི་ཅིག་རི་ལ་བཞུགས་བསྡད་དེ་རེད་བ། བྱང་ཆུབ་སེམས་དཔའ་བཟོད་པ་སྣང་བ་ཟེར་གྱི་ཅིག་རི་ལ། དེ་ནས་སྒོམ་རྒྱག་བཞུགས་བསྡད་དུས། རྒྱལ་པོ་ངན་པ་དེ་འདྲ་ཅིག་གིས། གཡོག་པོ་ལྔ་ཟེར་གྱི་ཁྲིད་ནས། ཁོང་མི་ལྔ་ཡོད་ས་རེད། ག་རེ་ཟེར་ན། དེ་ནས་རྔོན་པའི་གི་རི་དྭགས་རྒྱག་ག་འགྲོ་འགྲོ་དུས་དེ་ནས་ཤིང་ནགས་ཀྱི་དཀྱིལ་ལ་བྱང་ཆུབ་སེམས་དཔའི་སྒོམ་རྒྱག་འདི་འདྲ་ཅིག་མཐོང་བ་རེད། དེས་ཁྱོད་སུ་ཡིན་ཟེར་ཏེ་ངས་བཟོད་པ་སྣང་བ་ཟེར་གྱི་དེ་ཡིན་ཟེར། དེ་ནས་བཟོད་པ་ཁྱོད་སྒོམ་དགོས་ཡོད་ན་ད་ཁོང་གིས་ཚོད་ལྟ་བྱེད་ཀྱི་ཡིན་ཟེར། ད་ནས་རྒྱབ་གདོང་ག་རེ་བྱས་ན་བྱང་ཆུབ་སེམས་དཔའ་དེ་གིས་ལན་བྱེད་ཀྱི་ཡོད་མ་རེད། དེ་ནས་མགོ་དང་མར་ལག་པ་དང་རྐང་པ་ཚང་མ་གཏུབ། འོ་དེ་འདྲ་བྱས་པ་རེད། དེ་བྱེད་དུས་དེ་ནས་བྱང་ཆུབ་སེམས་དཔའ་དེ་གིས་སྨོན་ལམ་བརྒྱབ་ནས། དེ་ནས་ཁྱོད་རང་གིས་ད་རེས་མ་ཤེས་པའི་དབང་གིས་ང་ཉེས་པ་མེད་མཁན་བྱང་ཆུབ་སེམས་དཔའ་དེ་ལ་ལག་པ་དང་རྐང་ལག་ལ་སོགས་པ་གཏུབ་པ་རེད། དེའི་ལན་དུ་ངས་མ་འོངས་པ་ལ་ཤེས་རབ་ཀྱི་རལ་གྲི་གིས། ཤེས་རབ་ཀྱི་རལ་གྲི་གིས་ཁྱེད་རང་གི་མ་རིག་པའི་གི་ མ་རིག་པའི་ཉོན་མོངས་པ་ཅིག་མ་རིག་པ་དེ་བཅད་ནས་རེད་བ། སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་མ་རིག་པ་ཟེར་གྱི་དེ་གཏུབ་ནས། ཨ་ནི་ཁྱོད་ཐར་པ་ཐོབ་པར་ཤོག་ཟེར། ཁྱོད་ཐར་པ་ཐོབ་པའི་གི་རྒྱུ་ངས་ཀྱིས་དེ་འདྲ་བྱེད་ཐུབ་པར་ཤོག་གསུངས་ནས་བྱང་ཆུབ་སེམས་དཔའ་དེ་གིས་སྨོན་ལམ་བརྒྱབ་པ་རེད། ཁོ་ངན་པ་བཟོ་བ་རེད། གཅིག་བྱས་ན་དངོས་གནས་བྱས་ན་མི་གཞན་པ་བྱས་ན་ཁོ་ལ་ཁྱོད་ང་ངན་པ་བཟོ་དུས་ངས་ཁྱོད་ལ་གཞུག་མ་ཅིག་ད་འདྲེ་འདྲ་བོ་ཡིན་ན་དེ་འདྲ་ལབ་ཀྱི་རེད་བ། ངས་ཁྱོད་ལ་གཞུག་མ་དེ་ནི་གནོད་པ་བྱས་ནས་ཁྱོད་སྲོག་བཅད་ཐུབ་ཡ། ཁྱོད་ལ་གནོད་པ་བྱེད་ཐུབ་ཡ་ཤོག་ཟེར་དེ་འདྲ་ལབ་ཀྱི་རེད་བ། བྱང་ཆུབ་སེམས་དཔའ་ཟེར་གྱི་དེ་དེ་འདྲ་ལབ་ཀྱི་མ་རེད་ཟེར། ད་ང་ལ་དེ་འདྲའི་ཁྱོད་ཀྱིས་ད་ལྟ་དངོས་སུ་བྱུང་བ་མ་ཤེས་པའི་དབང་ང་ལ་གནོད་པ་དེ་འདྲ་བྱས་པ་རེད། དེ་བྱས་དུས་མ་འོངས་པ་ལ་ངས་ཁྱོད་ལ་ལན་དེ། ངས་ཁྱོད་རང་མ་ཤེས་པའི་མུན་པ་དེ་བཅད་ཐུབ་མཁན་ཞིག་ངས་ཤེས་རབ་ཀྱི་རལ་གྲི་གིས། འོ་དེ་འདྲའི་སྨོན་ལམ་བྱས། དེའི་སྨོན་ལམ་གྱི་རྐྱེན་པས་དེ་ནི་ལོ་ས་ཡ་དུང་ཕྱུར་མང་པོ་གི་རྗེས་སུ་ད་ལྟ་སྟོན་པས་ཀྱི་ཝཱ་ར་ཎ་སི་ཁོ་ལྔ་སྡེ་བཟང་པོ་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་དེ་ནི་ད་ལྟ་དྲང་སྲོང་ནི་བཟོད་པ་སྣང་བ་ཟེར་གྱི་དེ་སྔོན་མ་སྟོན་པའི་གི་སྐྱེས་རབས་ཡིན་པ། ཁོ་ལྔ་སྡེ་བཟང་པོ་ཟེར་གྱི་དེ་དེ་རྒྱལ་པོ་གི་རྔོན་པའི་གི་ཆ་བྱད་འཛིན་བསྡད་མཁན་གྱི་མི་ཤེས་མཁན་འོ་མི་བླུན་པོ་དེའི་ངག་གི་ཡིན་པ། ད་འདི་སྐྱེ་བ་མང་པོ་མང་པོ་མང་པོ་འགྲོ་ཚར་གྱི་དེའི་གི་ཁོ་རང་སོང་སྒྲིག་པ་འདྲ་བོ་བཞག་ནས། དེ་ནས་མཐའ་མའི་དེའི་རྒྱུ་རྐྱེན་གྱི་སྒོ་ནས་ཝཱ་ར་ཎ་སི་གི་སྟོན་པའི་གི་ཁོ་ཐོག་མ་བཤད་ནས། དེ་ནས་སྟོན་པའི་གི་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་དུས་ཁོ་ཚོ་གི་དེ་ནས་མ་རིག་པའི་བདག་འཛིན་སྤངས་ནས་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་བ་དགྲ་བཅོམ་པ་ལ་སོགས་པ་དེ་འདྲའི་འབྲས་བུ་ཐོབ་སོང་བ་རེད། གང་ལྟར་འབྲས་བུ་ཐོབ་སོང་བ་རེད། འབྲས་བུ་ཐོབ་ནས་བདེ་བ་ཐོབ་སོང་བ་རེད། ཨོ་དཔེར་ན་དེ་འདྲའི་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ཏེ། སྡུག་བསྔལ་མ་བརྩེགས་པའི་གི་བདེ་བ། བདེ་བ། ཕན་པ་བྱས་ན་ཡང་བདེ་བ་འབྱུང་གི་རེད། གནོད་པ་བྱས་ན་ཡང་བྱང་ཆུབ་སེམས་དཔའ་དེ་ལ་བདེ་བ་འབྱུང་གི་རེད། དེ་ཡིན་དུས་བདེ་བའི་གི་འབྱུང་གནས་ཟེར་གི་རེད། བྱང་ཆུབ་སེམས་དཔའ་དེ་བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། འོ་དེ་བྱས། དེ་ཡན་ཆད་ཀྱི་ད་ལེའུ་དང་པོའི་གི་གཞུང་དོན་རེད། ལེའུ་དང་པོའི་གི་གཞུང་དོན་གསུངས་ནས། དེ་ནས་མཚན་གྱི་དོན་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་ལེའུ་སྟེ་དང་པོའོ། ད་བྱང་ཆུབ་སེམས་དཔའ་ཟེར་ན། བྱང་ཆུབ་ཟེར་གྱི་དེ་ང་ཚོས་མང་པོ་བཤད་སོང་། དེའི་ཚིག་དོན་ཅིག་བཤད་ན། བྱམས་ཟེར་ན། སྒྲིབ་པ་དང་ཉོན་མོངས་པ་ཐམས་ཅད་བྱང་བས་ན་བྱམས། སྤང་ཕུན་སུམ་ཚོགས་པ་བཤད་ཀྱི་རེད། ཆུབ་ཟེར་ན་རྟོགས་བྱ་མ་ལུས་པ་ཁོང་དུ་ཆུད་པས་ན་ཆུབ་ཟེར་ན་རྟོགས་པ་ཕུན་སུམ་སངས་རྒྱས་ཀྱི་ས་བཤད་ཀྱི་རེད། མདོར་ན་བྱང་ཆུབ་ཟེར་བྱང་ཆུབ་ཆེན་པོ་ཟེར་དུས་སངས་རྒྱས་ཀྱི་ས་ལ། ད་སེམས་དཔའི་སྤྱོད་པ་ཟེར་བྱང་ཆུབ་སེམས་དཔའི་བྱང་ཆུབ་ཐོབ་པའི་གི་རྒྱུ་དེ། བྱང་ཆུབ་སངས་རྒྱས་ཐོབ་པའི་གི་སེམས། སེམས་དཔའ་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་གྱི། དེའི་སྤྱོད་པ་དེ་ག་འདྲ་རེད་ཟེར་ན་བྱ་དཀའ་བའི་སྤྱོད་པ་ཟེར་གྱི་དེ། བྱ་དཀའ་བའི་སྤྱོད་པ་ཟེར་གྱི་དེ་གཞན་དོན་ཁོ་ན་བྱེད་པ། རྒྱ་ཆེ་ས་ནས་བཤད་ན་རང་གི་དེ་ནས་འཁོར་དང་། དེ་ནས་བྱང་ཆུབ་སེམས་དཔའ་ཁྱིམ་པ་ཡིན་ན། རང་གི་བུ་དང་ཆུང་མ་དང་རྒྱལ་སྲིད་རྒྱལ་པོ་ཡིན་ན་རྒྱལ་པོའི་གི་སྲིད་དང་། དེ་ནས་རང་གི་ལུས་ཀྱི་ཡན་ལག་ཡན་ཆད་སྦྱིན་པ་གཏོང་བ་ཡིན་དུས་དེ་བྱང་ཆུབ་སེམས་དཔའི་སྤྱོད་པ། སྤྱོད་པ་ཟེར་ན་དེ་འདྲའི་གི་བཟང་པོའི་སྤྱོད་པ། བཟང་པོའི་སྤྱོད་པ་གི་ནང་ནས་ཡག་ཤོས་སྤྱོད་པ་བྱེད་ནས་གི། དེ་འདྲའི་གི་སྤྱོད་པ་ལ་འཇུག་པ་ཟེར་དུས་ད་ལྟ་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ད་ཐོས་བསམ་གྱི་སྒོ་ནས་འཇུག་གི་ཡོད་རེད། དང་པོ་ཐོས་བསམ་གྱི་སྒོ་ནས་འཇུག་ཟེར་ན་ཐོས་བསམ་གྱི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ག་འདྲ་ཡིན་པ་ཤེས་པ་བྱས། དེ་ཤེས་སོང་ན་དེ་ནས་ཉམས་ལེན་བྱེད། འོ། ཐོས་བསམ་གྱི་སྒོ་ནས་འཇུག་པ། ཉམས་ལེན་གྱི་སྒོ་ནས་འཇུག་པ་ལས། ཨ་ནི་འཇུག་པ་བསྟན་པ་ལས་བྱང་ཆུབ་སེམས་དཔའི་ཕན་ཡོན་བཤད་པ་སྟེ། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བར་བྱེད་པའི་གི་མཐུ་ཆེན། ཕན་ཡོན་བཤད་པ་ཞེས་བྱ་བའི་ལེའུ་སྟེ་ལེའུ་དང་པོ་ཡིན། ལེའུ། འོ་ཆོས་ཀྱི་ནང་ད་ལེའུ་དང་པོ་གྲུབ་པ་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། ཆོས་དང་ལྷན་ཅིག་དགའ་བར་གྱུར་པ། མཚུངས་མེད་མཚོ་ལས་རྒྱལ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིམ་པ།